किसका बच गया? पता नहीं। ཧེང་དེ་བ་མ་ཉོ་ལ་ཆུ་མོ་ཡོད་མ་འདི། རོ་ཞིག་ཧེང་དེ་བ། लैप चालू कर दीजिए। चालू करके वो लोगो डाल के थोड़ा टैग करो। पूरी आने वाले हैं, फिर भी शुरू हो रहा है। चलो वापस जाओ, हो गया। हाँ, हो गया। अब ये ब्रेक डालने की ज़रूरत नहीं, अब लाइव लगाओ। Back to work. मैंने वो लोगो भेजा था ना, वो जो में साइड में, हाँ। से निकालना है। लगेगा वो इमेज है, वीडियो चलेगा तो वो भी रहेगा। हाँ यार। क्या ये पास रहते नहीं ना, अभी फिर से गए। हाँ। अभी का, अभी नहीं, वो ऑडियो अभी बना डाले। कैमरा ऑन कीजिए सब। अरे विचार था सर। देते हैं। Power on. One. འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་འཚལ། བསམ་པ་ཞི་བའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག། རྡོ་རྗེ་གདན་ན་འདུག་གི་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་། དེ་ལྟར་ཕྱོགས་བཅུའི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དགྲམ་པ་དང་། སེང་གེ་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མའི་ཕོར་པ་རི་རབ་མཉམ་པ་དང་། མཆོད་པ་མཆོད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། གསུང་གི་མཆོག་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། རང་ཅག་རྣམས་དང་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ངེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར། ཉེ་རིང་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་རང་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རང་མངོན་པར། བསམ་དུ་བྱང་ཆུབ་རིམ་པར་སངས། ཕྱོགས་བཅུའི་བསྐལ་པ་ཞིང་རྣམས་ཇི་སྙེད་པ། དེ་དག་ཅི་ཕྱིར་ཡོངས་སུ་དག་པར་གྱུར། བྱང་ཆུབ་སྤྱོད་པ་འགྲོ་འཇིག་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་དགོངས། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཕྱོགས་བཅུའི་དོན་རྣམས་ནི། ཐོབ་པར་བགྱི་བའི་འགྲོ་བ་རྣམས། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་གྱུར། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། རྩ་བ་ཀུན་ཏུ་སྤྱོད་པ་སྤྱོད་པ་རྣམས། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། བརྩོན་འགྲུས་སྤྱོད་པ་དྲན་པ་ཡང་དག་པ། བདག་གིས་མ་ངེས་སྐྱོན་མེད་འགྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་འགྲིབ་པར་གྱུར་པ་དག། འདི་ལྟར་སྨོན་ལམ་ཡོངས་སུ་སྦྱང་བར་ཤོག། གནོད་བྱེད་ལས་རྣམས་ལས་སྒྲོལ་ཞིང་། འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ལྗོན་པའི་བྱ་བ་བྱེད། ངན་དང་རྣམ་དཀར་ཐོབ་པ་མིན་ལྟར་བགྱི། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བགྱི། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད། བདག་གིས་ཆོས་དང་མཚུངས་པ་གང་བྱས་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་འགྱུར། ལུས་དང་ངག་ནི་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དེ་དག་སྨོན་ལམ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་དང་ཡང་རྟག་ཏུ་འགྲོགས་པར་ཤོག། དེ་དག་བདག་གིས་ནམ་མ་ཡིན། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། བཟང་པོ་སྤྱོད་པ་རྣམ་པར་བགྱི། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། སྲིད་པ་ཐམས་ཅད་འདུལ་བའི་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐུབ་དབང་ཆོས་རབ་བསྟན་ཅིང་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་རྫོགས་གྱུར་ཅིང་། རྡོ་རྗེ་གདན་ན་གདོན་བྲལ་ཞིང་འདྲ་འདི། ཇི་ལྟར་སངས་རྒྱས་མི་འཇིགས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱིས་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར། དེ་ལྟར་སྨོན་ལས་ཐམས་ཅད་ཆོས་སུ་ཡང་། དྲང་སྲོང་ཁྱོད་ལ་དུས་གསུམ་སངས་རྒྱས་ཀྱིས། སངས་རྒྱས་ཕྱག་ཏུ་བྱིན་རྣམས་རྒྱང་དུ་དང་། བསྐལ་པ་རྒྱ་མཚོར་ཆོས་ཀྱིས་རབ་ཏུ་རྒྱུ། རྒྱལ་བ་ཀུན་ན་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞུགས་པ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་བས་མི་ཟད་ལ། བློ་ཡི་ཐུགས་ཀྱིས་བདག་ཅག་རྣམས། མ་འོངས་བསྐལ་པ་ཐམས་ཅད་སྤྱོད་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བྱེད། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་བརྒྱ་ཕྱེད་གཅིག་ན་འཇུག། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གིས་ནི་མཆོད་འོས་ལ། རྒྱུན་པར་འཇུག་པ་རྣམས་དག་ཏུ། གང་ཡང་དུས་གསུམ་བདག་གིས་བྱིན་གྱིས་བརླབས། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་ལྟར་སྨོན་ལམ་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་བྱིན་རྣམས། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཚོགས་ཀྱི་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཇི་ལྟར་བསྟན། མགོན་པོ་ཀུན་གྱི་དྲུང་དུ་དང་། ཀུན་ཏུ་ངེས་རིག་བརྩོན་འགྲུས་སྟོབས་རྣམས་དང་། ཀུན་ནས་བསྒོ་བའི་དད་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཆགས་པ་དམ་པ་དང་། ཀུན་ཏུ་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་འགྱུར་བའི་ཡེ་ཤེས་དང་། ཤེས་རབ་དང་ནི་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ་པར་བྱེད། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། ཐུགས་རྗེའི་སྟོབས་རྣམས་དུ་མས་རབ་བརྗོད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་བྱེད་པར་བྱེད། གང་ཡང་དུས་གསུམ་བདག་གིས། གང་ཞིག་སྤྱོད་པ་སྨོན་ལམ་ཇི་ལྟར་ན། བཟང་པོ་སྤྱོད་པ་བྱང་ཆུབ་སེམས་བསྐྱེད་ནས། བདག་གིས་བདག་གི་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུབ་པ། གང་གིས་མི་གནས་ཀུན་ཏུ་སངས་རྒྱས་ཀྱང་། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱང་རྣམ་དག་བགྱི། སྤྱོད་པ་རྣམ་དག་བགྱིས་ནས་ཡོངས་དག་པ། བསྔོ་བ་བཟང་པོ་དགེ་བ་ཅི་འདྲ་བ། ཀུན་ཏུ་དགེ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བརྗོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་སྦྱོར་བ་མ་ལུས་རྫོགས་པར། སྤྱོད་པ་དང་ནི་ཚེ་འོས་མ་གྱུར་ཅིང་། འདི་རྣམས་ཀྱང་ཚེ་སྲོག་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་ཐོབ་པའི་སངས་རྣམས་ཀྱིས་རྟག་ཏུ་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡས་བདེ་ཆེན་བདེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡས་འདི། གང་ཡང་ཆོས་ཀྱི་རྗེས་གནང་མཐའ་ཡས་པ། རིན་ཆེན་འཇིག་རྟེན་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་ཁྱིམ་རྣམས་ཀྱང་། བྱིན་གྱིས་གདུང་གིས་བསྐལ་པར་བབ་པ། གང་མགོན་རྒྱལ་པོ་དེ་དག་ནི། བྱང་ཆུབ་མཆོག་གི་རྗེས་སུ་རབ་སྨོན་ཅིང་། ལན་གཅིག་ཙམ་ཡང་དད་པ་བྱེད་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། དེས་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་འགྲོ་བ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེ་ཡང་། དེ་དག་ངེས་པར་རང་གི་བདེ་བར་ཚོལ། མི་ཚེ་འདིར་འདི་དག་ལེགས་པར་བསྔོ། ཀུན་ཏུ་བཟང་པོ་དེའང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་བདག་གིས་བསྡིགས་པ་ན། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱོད་ན། མངོན་མཐོ་མ་ལུས་ཡོངས་རྫོགས་ཀྱང་། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁམས་དང་གནས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་མི་འདུག། འཇིག་རྟེན་གསུམ་པ་ཀུན་ན་འབྱོར་པར་འགྱུར། སོང་ནས་སངས་རྒྱས་ཕན་བདེ་དེ་དུ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྡེ་དང་བཅས་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆིང་བ་དང་ནི་གཏུམ་དང་ལོག་པ་ཡིས། དེ་ཡི་རྣམ་པར་སྨིན་པ་བསམ་གྱིས་མཁྱེན། བྱང་ཆུབ་མཆོག་ལ་སོམ་ཉི་མེད། ཉམས་ལེན་པ་ཡིས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། དངོས་སློབ་ཀུན་ལ་རྫོགས་རིམ་བསྔགས་པ་སྟེ། བདག་གི་དགེ་བའི་རྩ་བ་ཇི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་གནང་། ནང་རེ་བྱེ་བའི་རྡུལ་གཅིག་གྱུར་པ་ན། སྒྲིབ་པ་ཐམས་ཅད་འདག་ནས་ཅི་བསགས་ཏེ། སྔོན་སོང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཅི་མཆིས་སངས་རྒྱས་ཕན་པ། རྒྱལ་བའི་དཀྱིལ་འཁོར་བསམ་གྱིས་དགའ་བ་དེར། པདྨ་རྣམ་པ་ཤིན་ཏུ་གསལ་བའི་ཕྱིར། སྣང་བ་མཐའ་ཡས་ཀྱི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས། དེ་ནས་བདག་གིས་ལུང་བསྟན་རབ་ཏུ་གནས། སྒྲུབ་ལ་མོས་པ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་ཐུགས་ཀྱི་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད། གང་ཡང་བཟང་པོ་སྤྱོད་པ་འདི་ངན་པའི། བསོད་ནམས་དམ་པ་མཐའ་ཡས་གང་དོན་དུ། འགྲོ་བ་གདུང་བ་ཆུ་རུ་བྱུང་བ་ན། འོག་པ་མེད་པའི་རྣམས། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་། མར་ཤོག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་སྡུག་བསྔལ་ཀླུ་རུ་གཏུགས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ། འདུད་ཅིང་དེ་རྣམས་སྡུག་བསྔལ་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དག། དེ་ལྟར་ཕྱོགས་བཅུའི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་དགོངས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། ཡོངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། དམར་པོའི་ཆུ་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་ཆུ་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། སྐྱོབ་པ་གཅིག་པར་འཕགས་པའི་ཆུ་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་ལ་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། འདི་དག་ཐམས་ཅད་བདག་གིས་སོ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་ཅག་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསམ་པ་ཆོས་ལ་ཡང་། སྒྲོལ་མ་ན། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ངེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ། དེ་དག་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཆེན་གྱི་སྡུག་བསྔལ་ཞུགས་པར་ཡང་། བདག་གིས་དལ་མ་རུངས་ཕྱིར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཡོངས་ཀྱང་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་སྦྱོར། དེ་བས་སངས་རྒྱས་རྣམས་དང་ཆོས་ཀྱི་དབྱིངས། འཇིག་རྟེན་དག་ན་གང་བཞུགས་མཆོག་གྱུར་ཅིང་། གང་ཡང་མ་གསུངས་འདི་དག་རང་མིན་པར། བསམ་པ་བྱང་ཆུབ་རིམ་པ། ཆོས་ཀྱི་གང་ལ་ཆོས་ཀྱི་གང་ལ་ཆོས་ཀྱི་གང་ལ་ཆོས་ཀྱི་ཡོངས་སུ་དག་པར་འགྱུར། ཕྲེང་བར་བྱ་བ་གྲོང་ཁྱེར་བྱ་བ་དང་། ཟ་བའི་ཚེ་ཕྱི་རབ་ཏུ། ཕྱོགས་བཅུའི་སངས་རྒྱས་གང་རྣམས་ཇི་སྙེད་པ། འདི་དག་དེ་དག་ནད་མེད་བདེ་བར་འགྱུར། འགྲོ་བ་ཀུན་གྱི་ཕྱོགས་བཅུའི་དོན་རྣམས་འགྲུབ། སྒྲོལ་མ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚོགས་པ་ཀུན་ལ་འཇུག་པའི་དགེ་བ་རྣམས། རྟག་ཏུ་དག་ན་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། བཟང་པོ་སྤྱོད་པ་དྲི་མ་ཡོངས་དག་པ། རྟག་ཏུ་མ་ངེས་ཀྱང་། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སངས་རྒྱས་ཆོས་ཀྱང་ཡང་། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་རྣམས་ནམ་ཡང་བྱང་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། འདི་དག་མ་ལུས་ཡོངས་སུ་སྦྱང་། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་སྣ་ཚོགས་ཡང་། ཇི་ལྟར་པུས་མོའི་རྒྱལ་མོ་འཇབ་པ་བཞིན། སྙིང་དང་ནམ་མཁར་ཐོགས་པ་མེད་དེ། ཞིང་གི་ཕྱོགས་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱི་རྗེ། འགྲོ་བ་ཐམས་ཅད་ལ་ནི་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གིས་ཆོས་དང་མཐུན་པར་སྤྱོད། བཟང་པོ་སྤྱོད་པས་བདག་ནི་རབ་ཏུ་འཇིགས། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་ལྷག་པར་སྤྱོད། དེ་དག་བདག་ནི་རྟག་ཏུ་སྒྲུབ་པར་འགྱུར། ལུས་དང་ངག་ནི་དང་ནི་སེམས་ཀྱིས་ཀྱང་། སྦྱོར་བ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་འགྲོ་བ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་བདག་ཡང་རྟག་ཏུ་སྒྲུབ་པར་འགྱུར། དེ་དག་བདག་གིས་ནམ་ཡང་། སངས་རྒྱས་སྲས་ཀྱི་འཁོར་བས་བསྐོར་བ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བགྱི། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བགྱིད་པར་བགྱི། སྲིད་པ་ཐམས་ཅད་དུའང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད། འདུ་བྱེད་དེ་རྣམས་སྡུག་བསྔལ་ཞིང་དྲངས་ཏེ། ཇི་ལྟར་སངས་རྒྱས་མི་མཇལ་སངས་རྒྱས་ན། སངས་རྒྱས་ཚོགས་ཀྱི་ཡུལ་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། དེ་ལྟར་མ་ལུས་ཐམས་ཅད། སྐྲ་ཚོགས་འབྱུང་ལ་དུས་གསུམ་ཚང་ངེས་བྱེད། སངས་རྒྱས་བརྒྱ་སྟོང་རྗེས་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་ཆོས་ཀྱིས་རབ་ཏུ་རྒྱུ། རྒྱལ་བ་ཀུན་དང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞུགས་པ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་གསུང་བ་མི་ཟད་ལ། བློ་ཡི་རྡོ་རྗེ་དང་རང་། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་བརྒྱ་གཅིག་གིས་ནི་འཇུག། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གིས་ནི་སྤྱོད་ལ། སྒྱུ་མ་རིག་པ་རྣམས། གང་ཡང་དུས་སུ་བདག་གིས་ཇི་སྙེད་པ། དེ་དག་དོན་དུ་དོན་དང་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་ཕྱོགས་རྣམས་ཀུན། གང་ཡང་མ་བྱས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་སངས་རྒྱས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་ནི། མགོན་པོ་དཀོན་མཆོག་དྲུང་དུ་བདག་མཆིའོ། ཀུན་ནས་སྒོ་ཡི་ཐེག་པའི་དོན་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་དོན་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས། ཀུན་ཏུ་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་འགྱུར་བའི་ཡེ་ཤེས་ཐོབ། ཤེས་རབ་ཏིང་འཛིན་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་དོན་རབ་ཡོངས་སུ་དག་བྱེད་ཅིང་། ཉོན་མོངས་དོན་རབ་ཀུན་ཏུ་འཇོམས་པར་བྱེད། འདུ་བྱེད་དོན་རབ་སྟོན་པས་རབ་བྱེད་ཅིང་། བཟང་པོ་སྤྱོད་པའི་དོན་རབ། སྤྱན་རས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོར་མི་ཕྱེད་སྤྱོད་པར་བྱེད། བྱང་ཆུབ་སྤྱོད་པ་སྨོན་ལམ་ཤེས་རབ་རྣམས། བཟང་པོ་སྤྱོད་པ་བྱང་ཆུབ་སངས་རྒྱས་ནི། བདག་གིས་བདག་གིས་མ་ལུས་ཐོབ། རྒྱལ་བ་ཀུན་གྱི་རྩེ་གཅིག་ཏུ་འབད་པ། གང་གིས་མིག་ནི་ཀུན་ཏུ་སངས་རྒྱས་བྱ། མཁས་པ་དེ་དང་མཚུངས་པར་བྱེད་པའི་ཕྱིར། དགེ་བ་དེ་དག་ཐམས་ཅད། ལུས་དང་ངག་དང་ཡིད་ཀྱི་རྣམ་དག་གིས། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་རིགས་དང་། ཀུན་ཏུ་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བརྗོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པ། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིང་། ནོར་རྣམས་ཀྱི་ཚེ་ཚད་སྨིན་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། ནམ་མཁའི་མཐའ་སུ་གྱུར་པ་ཇི་ཙམ་པར། བསམ་གྱིས་མ་ལུས་མཐའ་ཡང་དེ་བཞིན་ཏེ། འཇིག་རྟེན་ལ་སོགས་ངན་པ་དག་གྱུར་པ། བདག་གི་སྨོན་ལམ་མཐའ་ཡས་ཏེ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིན་ཆེན་ཅན་དུ་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་བྱེད་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། དེ་ནས་ངན་སོང་ཐམས་ཅད་སྤོང་བར་འགྱུར། དུད་འགྲོ་སྒྲིབ་པ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་ཏེ། དེ་ཡང་རང་གི་བདེ་བར་སོགས། མི་ཟད་དེ་དག་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། རིགས་དང་དགའ་དང་རྣམ་དག་ལྡན་པར་འགྱུར། སྡུག་དང་རྨོངས་དང་མང་པོ་དེ་མེད་དོ། འཇིག་རྟེན་གསུམ་པ་ཀུན་ན་མཆོད་པར་འགྱུར། གྲོང་དུ་བདེ་ངན་འགྲོ། བསོད་ནམས་སངས་རྒྱས་ཕན་བདེ་དེ་ཐོབ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྡེ་དང་བཅས་པ་དང་། གང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དག་ནི་དོན་དག་ལོག་པ་ཡིས། དེ་མ་ར་མ་པ་སངས་རྒྱས་ཀྱང་། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་ཀྱང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། ནད་རིམས་འཆི་བའི་དུས་ཀྱིས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཆེས་བསལ་ཏེ། སྔོན་སོང་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དུ་རབ་ཏུ་འགྲོ། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་བསྔོ། འཇིག་རྟེན་ཞིང་གི་སེམས་ཅན། རྒྱལ་བའི་སྐྱེ་བོ་བཟང་ཞིང་དགའ་བ་དེ། པདྨ་དམ་པ་བཞིན་དུ་བརྩེ་ལུས་ཤིང་། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། བློ་ལྡན་པ་ཡང་བདག་གིས། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནོས། སྒྲུབ་ལ་མོས་པ་ཆེ་བ་གྲགས་ཅན་ཡིས། བློ་ཡི་སྡུག་ཀུན་ཆོས་ཀྱི་སྣ་ཚོགས་ཡང་། སེམས་ཅན་རྣམས་ལ་ཕན་པ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྱུར། གང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་དོན་དུ། འགྲོ་བ་གདུང་བར་གྱུར་པ་གྱུར་པ་རྣམས། འོད་དཔག་མེད་མེད། སྦྱོར་བའི་ཚོགས་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་མར་ཞུ། རྒྱལ་བའི་བསྟན་པ་སྲུང་བའི་ལས་ལ་བརྩོན། རྣལ་འབྱོར་ཀུན་གྱི་དམ་ཚིག་རྗེས་གཅོད། བཀའ་བཞིན་རྗེས་སུ་སྒྲུབ་པའི་གྲོགས་མཛད་པ། དམ་ཅན་རྒྱ་མཚོའི་ཚོགས་ལ་མཆོད་པ་འབུལ། ཨོཾ་སྭསྟི། སྐུ་གསུམ་རྒྱལ་བ་ཡོངས་ཀྱི་ཐུགས་རྗེའི་ཤུགས། གཅིག་བསྡུས་རིག་འཛིན་རྒྱལ་པོའི་ཚུལ་འཆང་བ། བདེ་ཆེན་མཁའ་འགྲོའི་དབང་ཕྱུག་རྡོ་རྗེའི་སྐུ། པདྨ་ཐོད་ཕྲེང་རྩལ་ལ་ཕྱག་འཚལ་ལོ། འཇམ་དཔལ་དཔའ་བོས་ཞབས་པད་དྲི་མེད་ཉིད། ཡན་ལག་མཆོག་གི་པདྨ་རབ་བཀོད་ནས། ཟབ་རྒྱས་ཆོས་ཚུལ་དངོས་སུ་ལེགས་ནོད་པ། མཁན་ཆེན་བཞིའི་སར་གནས་སེམས་དཔའ་ཆེན་པོ་རྣམས་ཀྱིས་ཇི་ལྟར་གནས་སུ་སྨིན་པར་མཛད་པ་བཞིན། ཕན་པ་དང་བདེ་བ་མ་ལུས་པའི་སྒོ་གཅིག་པུར་གྱུར་པ། དོན་མཆོག་མཉམ་མེད་དོན་ཀུན་གྲུབ་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། ཁྱད་པར་དུ་མཚོ་འཁྲུངས་མ་ཧཱ་གུ་རུའི་རིང་ལུགས་ནང་རྒྱུད་ཡོ་ག་གསུམ་གྱི་བདག་ཉིད་མྱུར་ལམ་རྫོགས་པ་ཆེན་པོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་སྒྲུབ་པའི་ལམ་མཆོག་ཚང་ལ་མ་ནོར་བ་འདི་ཉིད། ཇི་སྲིད་ནམ་མཁའ་མ་སྟོང་གི་བར་དུ་དར་ཞིང་རྒྱས་པ་དང་། བསྟན་པ་དེ་ཉིད་ཡོངས་ཀྱི་གཙུག་རྒྱན། རིས་མེད་བསྟན་པ་ཡོངས་ཀྱི་སྒྲོན་མེ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཛོད། རྗེ་བཙུན་འཇམ་དཔལ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོགས་གསུམ་མཚུངས་གྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་དང་། དཔལ་གསང་ཆེན་སྔ་འགྱུར་རྙིང་མའི་མ་དགོན་དྲུག་གི་བསྟན་པའི་བདག་པོ་རྣམས་དང་། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་མི་ཤིགས་མགོན་པོ་ཡི་ངོ་བོར་ཚེ་མཐའ་ཡས་པའི་གཞི་ནས་ལས་བཞིའི་འཕྲིན་ལས་ཀྱི་འཇུག་པ་ནམ་མཁའི་མཐའ་དང་མཉམ་པར་ཁྱབ་སྟེ་སྣོད་བཅུད་ཀུན་ཏུ་བདེ་སྐྱིད་སྲོག་ལྡན་གྱི་དཔལ་ལ་མཛེས་པ་སོགས་ལེགས་ཚོགས་ཀྱི་དཔལ་ཡོན་ཁོ་ནར་དམིགས་ཏེ་དད་ལྡན་གཤིན་པོའི་བདག་པོ་པདྨ་ཆོས་དབྱིངས་ནས་འདུས་ཚོགས་སུ་གསོལ་ཇ་མངར་མོའི་དོད་དུ་ཧིན་སྒོར་20000་ཐམ་པ་འབུལ་ལམ་ཞུས་པའི་ཞབས་རིམ་བར་གསུམ་རོགས་གསུམ་ཚེ་གཟུངས་སྨན་གཟུངས་སྐྱབས་འགྲོ་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་བསོད་ནམས་བསྟན་འཛིན་དང་འདུས་ཚོགས་ཡོངས་ལ་མིང་ཆེད་དུ་ཧིན་སྒོར་20000་ཐམ་པ་འབུལ་ལམ་ཞུས་པའི་ཞབས་རིམ་སྨོན་ལམ་རྣམ་གསུམ་དང་བར་གསུམ་རོགས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་ཚེ་ལས་འདས་པ་སྒྲོལ་མ་མཚོ་ཚེ་ལས་འདས་པ་སྤེན་པ་ཚེ་རིང་མ་ནོར་སྒྲོན་གཙོས་པའི་སེམས་ཅན་ཚེ་ལས་འདས་སུ་ཡོངས་ལ་བསྔོ་བ་སྨོན་ལམ་སྐྱབས་འཇུག་ཚེ་དང་ལྡན་པ་རྣམས་ལ་བར་གསུམ་རོགས་གསུམ་གདུགས་ཆེན་གསུང་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་བསོད་ནམས་བུ་ཁྲིད་ནང་མི་རིན་ཆེན་དཔལ་མོ་ནང་མི་བསོད་ནམས་བློ་གྲོས་ནང་མི་རིན་ཆེན་སྒྲོལ་མ་ནང་མི་པདྨ་ཡེ་སྒྲོན་དེ་ནི་བཅས་ནས་དགེ་འདུན་འདུས་ཚོགས་ཡོངས་ལ་མང་ཇ་རབ་ཅིག་གི་དོད་སྒོར་65000་ཐམ་པ་འབུལ་ལམ་ཞུས་པའི་ཞབས་རིམ་བར་གསུམ་རོགས་གསུམ་དང་ཚེ་ལས་འདས་པ་ཕ་རྒན་འགྱུར་མེད་ཚེ་རིང་། བཀྲ་ཤིས་ཡེ་སྒྲོན་དོན་ལྡན་ཟླ་ནོར་ཕུན་ཚོགས་རྒྱལ་མོ་འཇམ་ཡེ་ཤེས་ལྷ་དབང་སྟོབས་རྒྱལ་རྣམས་ལ་བསྔོ་བ་དང་ལྟུང་བཤགས་སོགས་སྐྱབས་འཇུག་ཡོང་བར་མཁྱེན་མཁྱེན་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་ཅིང་ཅུང་ནས་ཉིན་གུང་གསོལ་ཚིགས་ཀྱི་ཆེད་དུ་ཧིན་སྒོར་10000་ཐམ་པ་འབུལ་ལམ་ཞུས་པའི་ཞབས་རིམ་བར་གསུམ་རོགས་གསུམ་དང་གདུགས་ཆེན་གསུང་གསུམ་ལྟུང་བཤགས་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་སྤྲུལ་སྐུ་རིག་འཛིན་པདྨ་བསོད་རྒྱལ་ཚེ་རིང་ཆོས་འཛོམས་བཀྲ་ཤིས་ཡེ་སྒྲོན་བཅས་ནས་མང་ཇ་དང་བཞེས་བག་དོད་ཧིན་སྒོར་65000་ཐམ་པ་འབུལ་ལམ་ཞུས་པའི་ཞབས་རིམ་བར་གསུམ་རོགས་གསུམ་གདུགས་ཆེན་གསུང་གསུམ་ལྟུང་བཤགས་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཚེ་ལས་འདས་པ་སངས་རྒྱས་སྒྲོལ་མ་མ་དཔལ་ཆེན་ཐུབ་བསྟན་ཆོས་འཕེལ་ཚེ་དབང་རྒྱ་མཚོ་ཚེ་དབང་གཙོས་མཁའ་ཁྱབ་ཀྱི་སེམས་ཅན་རྣམས་ལ་བསྔོ་བ་དང་སྨོན་ལམ་རྒྱ་མི་ཆུང་བར་བརྩེ་བས་གཟིགས་པར་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་ཀུན་དགའ་ཚེ་རིང་སྒྲོལ་མ་དབང་མོ་བདེ་ཆེན་ཚེ་རིང་ནོར་དབྱིངས་བཀྲ་ཤིས་གཡང་འཛོམས་དངོས་གྲུབ་ཕུན་ཚོགས་བྱམས་པ་གཡང་འཛོམས་ནོར་བརྟན་ཕུན་ཚོགས་ཉི་ཉི་ལགས་བཅས་ནས་དགེ་འདུན་འདུས་ཚོགས་ཡོངས་ལ་མང་ཇ་རབ་ཅིག་གི་དོད་ཧིན་སྒོར་60000་ཐམ་པ་འབུལ་ལམ་ཞུས་ཞབས་རིམ་བར་གསུམ་རོགས་གསུམ་གདུགས་ཆེན་གསུང་གསུམ་ཚེ་གཟུངས་སྨན་གཟུངས་སོགས་བསྔོ་བ་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་མཁན་པོ་ཀརྨ་ཚེ་བརྟན་མཆོག་ནས་འདུས་ཚོགས་ཡོངས་ལ་མང་ཇ་དོད་ཧིན་སྒོར་6000་ཐམ་པ་འབུལ་ལམ་ཞུས་པའི་ཞབས་རིམ་བར་གསུམ་རོགས་གསུམ་ཚེ་གཟུངས་སྨན་གཟུངས་སོགས་གང་མིན་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་སྤྲུལ་སྐུ་བསྟན་པ་རྒྱལ་མཚན་ནས་ཧིན་སྒོར་100500་ཐམ་པ་འབུལ་ལམ་ཞུས་པའི་ལག་ན་ཚེ་ལས་འདས་པ་ཚེ་དབང་ཆོས་མཚོའི་ཆེད་དུ་མ་ཎི་དང་ཡིག་བརྒྱ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་ སོ་ནི་ཁ་ནས་ཧིན་སྒོར་2000་ཐམ་པ་འབུལ་ལམ་ཞུས་པ་ལགས་ན་ཚེ་ལས་འདས་པ་ཏང་སེན་ཡི་ཆེད་དུ་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་བསྡམས་པ་དཀོན་མཆོག་མཚོ་རྒྱལ་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་ནས་ཐུབ་བསྟན་དགེ་ལེགས་དགེ་རྩར་དམིགས་ཏེ་སྨོན་ལམ་ཆེན་མོའི་བསྟན་སྲིད་ཞལ་འདེབས་ཧིན་སྒོར་50000་ཐམ་པ་འབུལ་ལམ་ཞུས་པ་ལགས་ན་ཚེ་ལས་འདས་པ་འདི་ཉིད་བསྟན་བཟང་རིམ་བརྒྱུད་ཀྱི་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་གནང་ཡོད་པར་ཞུ་རྒྱུ་དང་། གུས་མོ་ཚེ་རིང་བཟང་མོ་ནག་མོ་དམར་ཟས་ཀྱི་ཟ་ཁང་ཞིག་ཡོད་པར་དེ་སེམས་ཅན་ཚེ་སྲོག་ཤོར་བ་རྣམས་ཀྱི་དུད་འགྲོ་དུད་ཁ་ལས་གྲོལ་ཐུགས་སྨོན་ཞུ་ཆེད་དུ་ཧིན་སྒོར་5000་ཐམ་པ་འབུལ་ལམ་ཞུས་པ་ལགས་ན་བཟང་སྤྱོད་དང་བདེ་སྨོན་སོགས་གོང་དུ་གསོལ་བ་རེ་འབྲས་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་གནང་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། སླར་སྨོན་པ། མདོར་ན་མཁས་བཙུན་གྲུབ་པའི་རྣམ་ཐར་གྱིས། རྒྱལ་བསྟན་སྤེལ་བའི་འཕྲིན་ལས་མཁའ་ཁྱབ་ཀྱི། བསྟན་འཛིན་དམ་པའི་ས་སྟེང་ཡོངས་གང་ནས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། འོ་ལགས་སོ། ཡང་སྐྱབས་གནས་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོ་ལ་ཡང་གསལ་བསྒྲགས་ཞུ་ཡ་ཅིག་ལ། དེ་ནས་ང་ཚོ་མཆོད་རྟེན་ཚོགས་པ་གི་ངོས་ནས་ཨ་ནི་གསལ་བསྒྲགས་ཞུ་རོགས་གྱིས་ཟེར་ཨ་ནི་རེ་སྐུལ་འོ་དེ་འདྲ་ཡང་ནས་ཡང་དུ་ཞུ་གི་ཡོད་རེད། ང་ཚོ་འདི་འགྱིག་ཤོག་གི་རིགས་རྩ་ནས་བེད་སྤྱོད་མ་བཏང་རོགས་གྱིས་ཟེར། འགྱིག་ཤོག་གི་རིགས་བེད་སྤྱོད་བཏང་བ་ཡིན་ན་ཁོར་ཡུག་དང་ཧ་ལས་པ་གི་ཨ་ནི་འབག་བཙོག་ཆེན་པོ་ཨ་ནི་ཅིག་དཔེ་མི་སྲིད་གི་གནོད་སྐྱོན་འདུག་ཟེར། དེ་ཡིན་དུས་ཨ་ནི་རྩ་བ་ཡི་རང་ནས་ཨ་ནི་འགྱིག་ཤོག་གི་རིགས་འདི་བེད་སྤྱོད་མ་བཏང་རོགས་གྱིས། འོ་དེ་ཞུ་རྒྱུ་ཡིན། དེ་ནས་ཡང་གསལ་བསྒྲགས་གཞན་པ་ཞིག་ལ་ང་རང་ཚོ་འདི་གྲྭ་པ་བླ་མ་མཁན་པོ་སྤྲུལ་སུ་ན་བ་ཡིན་ན་ཆམ་པ་ན་ཡ་དང་ག་རེ་ཡིན་པ་ཡིན་ནའང་ང་རང་ཚོ་འདི་རྣམ་གྲོལ་གླིང་གི་མ་གི་སྨན་ཁང་ཚེ་དཔལ་སྟོབས་རྒྱས་སྨན་ཁང་སྒོ་ཕྱེ་ཡོད་ཚེ་འོ་དེ་ལ་ཨ་ནི་ཕེབས་གནང་རོགས་གྱིས། འོ་ལགས་སོ། ཐུགས་རྗེ་ཆེ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་མཆོད། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཅིག་གིས་སྡུག་བསྔལ་བློ་རབ་དུལ་བ་ཡིས། རྒྱལ་བ་ཀུན་ལ་རབ་ཏུ། ཐུགས་རྗེ་ལྡན་རྣམས་སྡུག་བསྔལ་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དག། དེ་ལྟར་ཕྱོགས་བཅུའི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སེང་གེ་རྣམས་དང་མཆོད་པ་བཏུད་མཆོག་དང་། མང་པོས་མཆོད་དང་བསྡུ་བའི་དམ་པ་ཡིས། རྒྱལ་བ་དེ་དག་ལ་ནི། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་སྦོམ་ཕྲ་རི་རབ་མཉམ་པ་དང་། གུས་པ་ཇི་ལྟར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་དེ་བགྱིས་པ། འདི་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་འདུས་སངས་རྒྱས་སྲས། རང་རྒྱལ་རྣམས་དང་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རབ་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ངེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། ལོག་ལོག་ན་མེད་པོ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་གཅིག་གི་སྡུག་བསྔལ་ཞུགས་པར་ཡང་། བདག་གིས་དར་མ་རང་བྱས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་མཆོག་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག་གང་ཡང་མ་བྱོན་འདི་ལྟར་རང་ངན་པ། སངས་རྒྱས་བྱང་ཆུབ་རིམ་པར་སངས་རྒྱས་བྱོན། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་ས་བཅུ་རབ་ཏུ་གང་བ། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་ཐམས་ཅད་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་སྐྱོ་ཤས་དོན་རྣམས་ནི། ཐོག་མར་ཆོས་ཀྱི་རང་དབང་། བྱང་ཆུབ་ཞི་བ་དང་ནི་བདག་གྱུར་ཅིག་འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་ཕྱུག་པོར་སྐྱེ་བ་རྣམས། བདག་ཏུ་བརྩོན་ན་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། བརྩོན་པ་སྤྱོད་པ་དྲི་མ་ཡོངས་དག་པ། རྟག་ཏུ་མ་ངེས་སྐྱོན་མེད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག་འདི་དག་མ་ལུས་ཡོངས་སུ། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་བྱའི་ཆེད་དུ་འགྲོ་བ་སྣ་ཚོགས་ཡང་། ཇི་ལྟར་པད་མོ་ཆུ་མིན་ཆགས་པ་བཞིན། ངས་བདག་ནམ་མཁའ་ཐུབ་པ། ཇི་ཙམ་པར། ངན་སོང་དོང་ཁ་རབ་ཏུ་སྦྱོར་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱི་རྗེས། འདོད་པ་སེམས་ལ་གནས་མེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་སྤྱོད། བདག་གིས་ཆོས་དང་མཚུངས་པར་གང་སྤྱད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་འགྱུར། ལུས་དང་ངག་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དེ་དག་སྨོན་ལམ་བྱེད། བདག་ལ་ཕན་པར་འདོད་པའི་འགྲོ་བ་དག །འཚོ་བ་བྱུང་བ་རབ་ཏུ་སྟོན་པ་རྣམས། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག །འདི་དག་བདག་གིས་ནམ་མཁའ་ཡི་མི་ཡོང་། མངོན་སུམ་དག་ཏུ་བདག་གིས་མཇལ་བར་གདའ། མ་འོངས་འཁོར་ལོ་ཀུན་ཏུ་མི་སྐྱོ་བར། འདི་དག་ལ་ཡང་འཇུག་པར་བྱེད། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། གསུམ་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བྱེད་པར་བྱེད། སྲིད་པ་དང་ཡང་འདོད་འཁོར་བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐོབ་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་ཀྱང་མི་ཟད་རྫོགས་གྱུར་ཅིག །མི་འཇིགས་སངས་རྒྱས་རྣམས། སངས་རྒྱས་ཚོགས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། དྲང་སྲོང་ཁྱོད་ལ་དུས་གསུམ་ཚོགས་ངན་གྱིས། གསུང་གི་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ། གསུང་གཅིག་ཡིན་ལ་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་ན་ཡན་ལག་རྣམ་དག་པ། འགྲོ་བ་ཀུན་སྐྱོབ་པ་གསང་བའི་གསུང་གཅིག་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྤྱོད་པ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག །འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་བ་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག །སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བྱེད། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག །སྐད་ཅིག་བརྒྱ་ཕྱེད་གཅིག་ན་འཇུག་པ། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གིས་ནི་སྤྱོད་ལ། སྒྱུ་མར་སྤྱོད་པའི་རང་སྣང་། གང་ཡང་དུས་གསུམ་བདག་གིས་ཇི་སྙེད་པ། དེ་དག་ཐུགས་རྗེའི་དོན་དུ་མངོན་པར་སྒྲུབ། དེ་ལྟར་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་ཀྱང་ནི། གང་ཡང་མི་མཇེད་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཚོགས་ཀྱི་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་དེ་ཡང་མགོན་པོ་ཀུན་གྱི་དོན་དུ། ཀུན་ཏུ་མི་རོའི་བརྩོན་འགྲུས་དོན་རྣམས་དང་། ཀུན་ནས་བསྒོ་བའི་དད་པའི་དོན་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་དོན་རྣམས་དང་། ཀུན་ཏུ་ཆགས་པ་བྱམས་པ་བདག་གིས་ཐོབ། ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཐོབ། ཤེས་རབ་དེ་དག་ཏིང་འཛིན་སྟོབས་དག་གིས། བྱང་ཆུབ་དོན་རྣམས་ཡང་དག་སྒྲུབ་པ། ལས་ཀྱི་དོན་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་དོན་རྣམས་ཀུན་ཏུ་འཇོམས་པར་བྱེད། འདུ་བྱེད་དོན་རྣམས་སྟོན་པས་རབ་བྱེད་ཅིང་། གསུམ་པ་སྤྱོད་པའི་དོན་རྣམས། ཤེས་རབ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཀྱི་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་འགྱུར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། གསུམ་པ་སྤྱོད་པ་བྱང་ཆུབ་སེམས་ཉིད་ནི། འདི་ཀུན་བདག་གིས་མ་ལུས་རྫོགས་པ། རྒྱལ་བ་ཀུན་གྱི་ས་གཞི་སྟུག་པོ་པ། གང་གིས་མི་འབྲལ་ཀུན་ཏུ་སངས་རྒྱས་ཀྱང་། མཁས་པ་དེ་དང་མཚུངས་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་བཀོད་པ་ཅི་འདྲ་བ། དེ་འདྲ་དེ་ཚེ་དེ་དང་། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས། སྤྱོད་པ་དག་ནི་འཚེ་བས་མ་གྱུར་ཅིག །ཡོན་ཏན་རྣམས་ཀྱང་ཚད་སུ་མེད་པར་ཤོག །སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་གྲུབ་པས་ཐམས་ཅད་འཚལ་བར་བགྱི། སེམས་ཅན་མ་ལུས་མཐའ་ཡས་བདེ་ཆེན་བདེ། ཇི་ཙམ་སླད་དུ་ཉོན་མོངས་འདག་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་འཇིག་རྟེན་མཐའ་ཡས་པ། རིན་ཆེན་འཇིག་རྟེན་རྒྱལ་བ་ལ་དང་པོ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་གྱིས་བསྐལ་པ་ཕུལ། གང་མགོ་བོའི་རྒྱལ་པོ་དེ་དུས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མི་བྱེད། ལན་ཅིག་ཙམ་ཡང་འདས་པ་ཞེས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་འགྲོ་བ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེའང་། དེ་དག་ངེས་པར་རང་གི་བདེ་བར། མི་ཟད་དེར་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེའང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་ཏེ། བསམ་པའི་དངོས་པོ་དག་གིས་བསྡུས་པ་ན། གང་གིས་མི་ཤེས་དབང་གིས་བྱས་པ་དག །དེ་ཡི་བཟང་པོ་སྤྱོད་པ་དེ་སྤྱོད་ན། མྱུར་དུ་མ་ལུས་ཡོངས་སུ་སྦྱང་། ཡེ་ཤེས་དག་ནི་རྫོགས་དང་ལྡན། བདུད་དང་མུ་སྟེགས་མང་པོ་དེ་མེད་དོ། འཇིག་རྟེན་གསུམ་པོ་ཀུན་ན་བྱུང་། བྱང་ཆུབ་ཤིང་དབང་དྲུང་དུ་དེང་ཀུན་འགྲོ། གསུང་སྒྲ་སངས་རྒྱས་ཕན་བདེ་དེ་དུས་དེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་དེ་དང་བཅས་པ་དང་། གང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱང་བ་དང་འདྲ་དོན་དག་ཀློག་པ་ཡིས། དེ་ཡི་རྣམ་པར་སྨིན་པ་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་བརྩོན་ཀུན། ཉ་ལོ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྒྲིབ་པ་ཐམས་ཅད་དག་ནས་ཆོས་ཟབ་ཏུ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་། དེ་ཚེ་ནོར་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག །འདི་དག་མ་ལུས་བདག་གིས་ཡོངས་སུ་བསྔོ། འཇིག་རྟེན་ཅི་བྱེད་སེམས་ཅན་པོ། རྒྱལ་བའི་སྤྱི་བོ་སངས་རྒྱས་དགའ་བ་སྟེ། པདྨ་དང་བ་ཤིན་ཏུ་བརྩེ་ལས་སྐྱེས། སྣང་བ་མཐའ་ཡས་ཀྱིས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོབ། དེ་འདྲའི་བདག་གི་ལུང་བསྟན་རབ་ཏུ་ནོས། སྒྲུབ་ལ་རྨོངས་པ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྡུག་གུས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ་པ། གང་བཟང་པོ་སྤྱོད་པ་དོན་ཀུན་པའི། བསོད་ནམས་དམ་པ་མཐའ་ཡས་གང་དུ་འདོད། འགྲོ་བ་དུང་ཕྱུར་བྱེ་བ་འབྱུང་བ་ན། འོག་པ་མེད་པའི་གནས་རབ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་སྦྱིན་པའི་གཞུང་རབ། ཉེས་སུ་ནད་རྣམས་མ་ལུས་སྟོངས་པར་ཤོག །སངས་རྒྱས་སྐུ་གཟུགས་མཉེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་མཐུན་པའི་བྱིན་རླབས་ཀྱིས། འགྲུབ་པར་ཤོག །སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་བླ་མེད་བདེན་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག། ངན་འགྲོ་ལས་ནི་ལྡོག་བྱེད་ཅིང་། མཐོ་རིས་ལ་ནི་ལྷ་བསྟེན་ལ། འགའ་ཞིག་དམན་པར་འདྲེན་བྱེད་པ། བྱང་ཆུབ་སེམས་ལ་སྦྱང་། དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བྱས་པ། སངས་རྒྱས་སྤྱན་སྔར་ཅི་ནུས་སུ། བདག་གིས་དེ་དག་བཤགས། བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བྱས་པ་དེས། བདག་གིས་ཀུན་གྱི་ས་བོན་ཏེ། བདག་གིས་བྱང་ཆུབ་མི། ཆོས་སྟོན་མཛད་ཅིང་བཞུགས། འདོད་པའི་དོན་དུ་བཅིངས་གྱུར་ཅིང་། སྲེད་པའི་སྲད་བུ་དང་བཅས་པ། འཆིང་བ་ཀུན་གྱིས་བཅིངས་བདག་ལ། གང་གིས་ཕྱོགས་རྣམས་གཟིགས། སེམས་ཅན་དྲི་མ་གྱུར་པ་ལ། སངས་རྒྱས་རྣམས་ནི་མི་དམིགས་ཏེ། སེམས་ཅན་རྣམས་ལ་རྒྱུན་དུ་བསྟན། སྲིད་པའི་མཚོ་ལས་སྒྲོལ། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདི་དང་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱད་པ་སྤྱོད་གྱུར། རྫོགས་བྱས་ནས། འགྲོ་དྲུག་སེམས་ཅན་ཐར་བྱེད་ཤོག། ང་ཡི་སྒྲུབ་པ་མངོན་བྱས་ནས། བླ་མེད་བྱང་ཆུབ་རེག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་ཐོབ་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ་ལྟར། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་གཟུགས་མ་མཆིས། བདག་མ་མཆིས་པའི་ཆོས། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་ཕན་སླད་དུ། སེར་སྣ་མ་མཆིས་སྦྱིན་གཏོང་། དངོས་པོ་དངོས་པོར་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འཇིག་པས། སྦྱིན་པའི་ཕ་རོལ་ཕྱིན། སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། ལོང་ཟད་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། ས་ཡང་ན་འབྱུང་བ་མེད། རླུང་གིས་མཁའ་མཐའ་མི་གནས་ཤིང་། བཟོད་པ་སྤྲོ་བ་མ་མཆིས་པར། བཟོད་པའི་ཕ་རོལ་ཕྱིན། བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཆེ། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བོར་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་མཐོང་ཡང་། རིགས་བཟང་མངོན་སུམ་བགྱིས་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག། ཅེས་བྱམས་པ་སྒྲ་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། ས་བཅུ་པོ་ལ་རབ་གནས་ཤོག། འདི་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། གནས་ངན་ལེན་པ་རྟག་ཏུ་སྤང་བྱས་ནས། རྒྱལ་བ་འཇམ་པའི་ཞབས་དྲུང་མཇལ་བར་ཤོག། སྣང་སྲིད་འཁོར་འདས་ཐམས་ཅད་ཀུན། གཞི་གཅིག་ལ་ངེས་འབྲས་བུ་ངེས། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོ་མ། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་སངས་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་འགྱུར་དུ། འཁོར་འདས་གཉིས་ཀའི་མིང་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད། བརྗོད་མེད་གཞི་དོན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། ཆོས་ཀྱི་སྨོན་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་བཅོས་མ་འདའ་ནི། མུན་པའི་དྲི་མ་ཀུན། དེ་ཕྱིར་རང་སྣང་བཅོས་མ་དགོས། རང་རིག་སོ་ལ་གནས་པ། སྲིད་མཚོ་ཅིས་ཀྱང་ངོམས་བྲལ་མེད། འདོད་ཡོན་ལྔ་ལ་ཆགས་པ་མེད། སྟོང་པའི་ཤེས་པ་རང་བྱུང་ལ། འདོད་པའི་གཟུགས་དང་དུག་ལྔ་མེད། རིག་པའི་ས་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། ཐོག་མའི་སངས་རྒྱས་རིགས་ལྔ། དེ་ལས་ཡེ་ཤེས་མཐའ་རྒྱས་པས། སངས་རྒྱས་42་བྱུང་། དེ་ཕྱིར་བྱུང་བ་སྦྱོར་བས། ཁྲག་འཐུང་60་ཐམ་པ། དེ་ཕྱིར་བཞི་རིག་དྲུག་མ་མྱོང་། ཐོག་མའི་སངས་རྒྱས་ལྔ་ཡིན་པས། ལྔ་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་ངོ་ཤེས་ནས། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ང་ཡི་སྤྲུལ་པ་རྒྱུན་མི་འཆད། བྱེ་བ་ཕྲག་བརྒྱ་བསམ་མི་ཁྱབ། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་དྲངས། དང་པོ་སེམས་ཅན་སྒྲུབ་པ་ན། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་རྟོག་མེད་པ། འདི་ཀ་མ་རིག་འཁྲུལ་པས། དེ་ལ་ཡིད་ཀྱིས་འཇལ་བ་ལས། སྔོན་འགྲོ་ཤེས་པ་ས་རྩེར་གྱུར། དེ་ལས་བདག་གཞན་སྒྲ་འཛིན་གྱི། བག་ཆགས་རིམ་བཞིན་བརྟས་པ། འཁོར་བ་ལུགས་སུ་བརྒྱུད་པ་འབྱུང་། དེ་ལས་ཉོན་མོངས་དུག་ལྔ་སྐྱེ། དུག་ལྔའི་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་སྒྲུབ་པའི། ཡིན་པའི་ཕྱིར། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རང་ཞིར་ཤོག། ལྷན་ཅིག་སྐྱེས་པའི་མ་རིག་པ། ཤེས་པ་དྲན་པའི་ཡེངས་པ་ཡིན། ཀུན་ཏུ་རྟོག་པའི་མ་རིག་པ། བདག་གཞན་དངོས་སུ་འཛིན་པ་ཡིན། ལྷན་སྐྱེས་ཀུན་བརྟགས་མ་རིག་པ། སངས་རྒྱས་ཀུན་གྱི་གྲོལ་བྱ་ཡིན། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་པས་དུབ་པའི་མུན་པ། དངོས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། དེ་གསུམ་སྟེ། ཞེན་པ་ཕྲ་མོ་བྱེད་པ་ལ། བག་ཆགས་སྟུག་པོ་རིམ་གྱིས་ཏེ། ཟིལ་གནོན་རྒོད་དང་ནད་དང་འགྲོགས། དེ་ང་བདག་བྱམས་པའི་ངད། ཡིད་འོང་ཆགས་པའི་འདོད། དེ་དག་འཇིག་རྟེན་གྲུབ་པ་འདི། གཟུང་འཛིན་ལས་ལ་ཟད་མཐའ་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བའི། སྤྱན་རས་བཀྲེས་སྐོམ་ཡ་རེ་ལྔ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཆེན་པོ། འདོད་ཆགས་ཞེན་པ་ཚུར་མ་ལོང་། ཤེས་པ་རང་སོར་ལྷོད་པ་ཡིས། རིག་པ་རང་སོ་ཟིན་གྱུར་ནས། ཤེས་རབ་འོད་ཀྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་རྒྱུ། སྣང་བའི་བག་ཆགས་བརྟས་པ་ལས། སྒྲ་འཛིན་བདེ་སོགས་རགས་པ། ཞེ་སྡང་འབྲས་བུ་སྨིན་པའི་ཚེ། དམྱལ་བའི་བཙོ་བསྲེག་རྡོ་རེ་ལྔ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མི་བྱ་རང་སོར་ལྷོད། རིག་པ་རང་སོ་ཟིན་གྱུར་ནས། ཟབ་ཡངས་ཡེ་ཤེས་ཐུགས། རང་སེམས་ཁེངས་པར་གྱུར་པ་ལ། གཞན་ལ་འཁྲེན་སེམས་མེད་པའི་བློ། ངང་ཆགས་དྲག་པོའི་སེམས་སྐྱེས་པས། བདག་གཞན་འཐབ་རྩོད་དུ། ལས་དེའི་འབྲས་བུ་སྨིན་པའི་ཚེ། འཕོ་ལྟུང་མྱོང་བའི་ལྷ་རུ་སྐྱེ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཁེངས་སེམས་སྐྱེས་པའི་སེམས། དེ་ཚེ་ཤེས་པ་རང་སོར་ལྷོད། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་བརྟས་པའི་བག་ཆགས་ཀྱིས། ངོ་ལས་འཐབ་རྩོད་འཁྲེན་སེམས་བརྟས་པ་ལས། སྲོག་གཅོད་ལྷ་མིན་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འཁྲེན་སེམས་འཐབ་རྩོད་བྱེད་པ་རྣམས། དགྲར་འཛིན་མི་བྱ་རང་སོར་ལྷོད། ཤེས་པ་རང་སོ་ཟིན་གྱུར། ཕྲིན་ལས་རྟོག་མེད་ཡེ་ཤེས་མཆོག། དྲན་མེད་བཏང་སྙོམས་ཡེངས་པ་ཡིས། དུས་དང་རྨུགས་དང་བརྗེད་པ་དང་། བྱ་དང་ལེ་ལོ་གཏི་མུག། འབྲས་བུ་སྐྱབས་མེད་བྱོལ་སོང་བྱང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ་ལ། དྲན་པ་གསལ་བའི་མདངས་ཤར་བས། ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ལྔ་དང་མཉམ། དྲན་པས་འཁྲུལ་པའི་ཕྱིར། ད་ལྟ་དོན་མེད་ལས་ལ་འཇུག། ལས་འཕྲོ་རྨི་ལམ་འཁྲུལ་པ་འདྲ། ངང་དྲན་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་གྲུབ་པའི་ཐུགས། ཀུན་ཏུ་བཟང་པོ་སྨོན་ལམ་གྱིས། སེམས་ཅན་ཐམས་སུ་འཚང་རྒྱ་ཤོག། ཕྱིན་ཆད་རྣལ་འབྱོར་རྡོ་རྗེ། འཁྲུལ་མེད་རིག་པ་རང་སོར་གནས། ང་ལ་བདག་སྤྱོད་འདི་དག་པས། འདི་ཐོས་སེམས་ཅན་ཐམས་ཅད། སྐྱེ་བ་གསུམ་ནས་མངོན་འཚང་རྒྱ། ཉི་ཟླ་གཟའ་ཡིས་ཟིན་པ། དགྲ་དང་ས་གཡོས་འབྱུང་བའང་། ཉི་མ་ལྡོག་འགྱུར་ལོག་པའི་དུས། རང་གི་ཀུན་ཏུ་བཟང་པོར་སྐྱེ། ཀུན་གྱིས་ཐོས་པར་དེ་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ལ། རྣལ་འབྱོར་དེ་ཡི་སྨོན། གྲོང་ལས་ཀྱང་ད་རུང་སངས་རྒྱས་ཐོབ་པར་ཤོག། ཨེ་མ་ཧོ། འདི་ནི་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་གཏན་དུ་ཕབ་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ། བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ། དེ་ན་ཆུང་དོན་བྱ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟིགས། དབུ་ལ་གཙུག་ཏོར་ལ་སོགས་འཁོར་ལོ་སོགས། མཚན་བཟང་ཟུང་གི་དཔེ་བྱད་80་སྤྲས། ཕྱག་གཅིག་ཕྱག་གཉིས་མཉམ་གཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས། གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་ཕྱག་བརྟེན་མཛད་དེ། ཐུགས་རྗེ་ཅན་གྱིས་ཀྱང་ནི་བདག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས། དཀར་པོ་ཕྱག་གཡས་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་ཐུགས་རྗེ་མདོག། སྔོན་པོ་རྡོ་རྗེས་མཚན་པའི་པདྨ་གཡོན། གཡས་གཉིས་སྐྱབས་སྦྱིན་ཕྱག་རྒྱ་དག་ལ། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷ་ངའི་གླིང་ནས་ལྷམ་མེར་བཞུགས་པའི་སྐུར། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྡན་མའི། མོས་གུས་ཕྱག་ལ་ཉེ་རིང་ཆེ་མེད་ཕྱིར། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ་ཡས་རིགས། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་བརྒྱ། ཕྱག་གཡས་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ། ལས་འཕྲོ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད། ཆོས་སྐུ་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་གྱི་དངོས་མཚན་བསྟོད། སེམས་ཅན་ཀུན་གྱི་བདེ་བ་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། རང་དོན་གང་གྱུར་རྟག་ཏུ་ཐུགས་རྗེས་མཁྱེན། སེམས་ཅན་ཀུན་གྱི་ངག་ཏུ་གང་། རྟག་ཏུ་མ་དྲན་སོ་སོར་ཉིད་ལ་གཟིགས། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། ཆོས་སྤངས་མཚམས་མེད་བགྱིས་པ་མ་གཏོགས་པ། ཆོས་ལ་དད་ཅིང་སྨོན་ལམ་བཏབ་ཚེ། བདེ་བ་ཅན་དེར་སྐྱེ་བའི་སྨོན་ལམ་འགྲུབ། བར་དུ་གཅོད་ནུས་གཞན་དོན་དྲན་པར་གསུངས། དྲན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས། མྱ་ངན་མི་འདའ་ད་ལྟ་མངོན་སུམ་ཤོག་ཆོས་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པ། ཚེ་ཟད་པ་ཡང་ལོ་བརྒྱ་ཐུབ་པ་དང་། ཐུབ་པར་གསུངས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་རང་བྱུང་གྲངས་མེད་པ། རིན་ཆེན་གྱི་ཁང་སྦྱིན་པ་སྦྱིན་པ། འོད་དཔག་མེད་པའི་མཚན་དང་བདེ་བ་ཅན། ཐོས་ནས་དད་པས་ཐལ་མོ་སྦྱར་བྱས་ནས། དེ་འདྲའི་དེ་བས་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་གུས། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་གྱིས་བཟླས་པ་བགྱིས་པ་ན། དེ་ནི་བྱང་ཆུབ་ལམ་ལས་བྱུང་བའི། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་འདྲའི་བྱང་ཆུབ་སྙིང་པོ་མ་ཐོབ་བར། བུད་མེད་མིང་གཅིག་རིགས་ནི་བཟང་། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་གྱུར། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་པའི་མཆོད་པ་བགྱི། ཡིད་འཕྲོག་བཀྲ་ཤིས་རྫས་དང་རིན་ཆེན་གཏེར། འདོད་ནས་འགྲུབ་པ་སྟོང་གསུམ་འཇིག་རྟེན། ཉི་ཟླ་བྱེ་བ་བརྒྱ། ལྷ་ཀླུ་མི་ཡི་ལོངས་སྤྱོད་དང་། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་རྗེས་ཐུགས་རྗེ་ཆེ། ཕ་མ་འགྲོ་དྲུག་སྒོ་ཆེན་གྱི། ཐོག་མ་མེད་ནས་ནི། ཚོགས་ཀྱི་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་པ། ངག་གི་མི་དགེ་བཅུ་པོ། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་བསམ་བྱས་པ། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས། དགེ་སློང་དགེ་ཚུལ་བསད་དང་བཙོན་མ་སྦས། གོས་ཆུང་ནོར་བདུན་ལྷ་ཁང་བཤིག་ལ་སོགས། ཉེ་བའི་མཚམས་མེད་འདི་བགྱིས་མཐོལ་ལོ། དཀོན་མཆོག་ལ་འགལ་གསུང་རབ་བསྟན་སྲུང་སོགས། སྤང་བྱའི་ཚིག་རྩུབ་ནག་ཚོད་ལ་སོགས་པ། ཆོས་སྤངས་ལས་ངན་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་ཚེ་ལས་འདས་ཀྱི། སྐུར་པ་དང་། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ། འདོད་ཆགས་མི་ལྡན་ཞེ་རྩོད་ཡིན་བསམ་པ། མཚམས་མེད་ལྔ་ཡི་ཐུ་བའི་ལས་ངན་པ། ཐར་པའི་ལས་ངན་བསགས་པ་མཐོལ་ལོ་བཤགས། སྤངས་པ་བཞི་དང་ལྷག་མ་བཅུ། སྤང་ལྟུང་སོར་བཤགས་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། ན་བ་བཅུ་བཞི་ལྟུང་བ་ལྔ་ལྔ་བཅས། བྱུང་ཟིན་བསླབ་པ་ཉམས་པ་མཐོལ་ལོ། རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། སྡོམ་པ་མ་ཞུགས་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས། རང་བཞིན་ཁ་ན་མ་ཐོའི་སྡིག་པ་སྟེ། སྡིག་པ་འདི་དག་མ་བྱས་མཐོལ་ལོ་བཤགས། བཅའ་དང་དབང་བསྐུར་ལ་སོགས་ཐོབ་ན་ཡང་། དེ་ཡིས་སྡོམ་པ་དམ་ཚིག་བསྲུང་བ། མཐོལ་ལོ་བཤགས། འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་གྱི་སྡིག་པ་གོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ། ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནས་མི་བགྱིད་སེམས་ལ་དམ་བཅའ་བཟུང་། བདེ་གཤེགས་འོད་དཔག་མེད་པ་སྲིད། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་དྲག་ཏུ་མི་དགེ་སེམས་པ་ནི། སྙིང་ནས་དགའ་བའི་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་ཤོག། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་པོ་སྤངས་པ་དགེ་བ་བཅུ། སེམས་ཅན་སྲོག་གཅོད་སྦྱིན་པ་གཏོང་བ་དང་། སྡོམ་པ་གསུམ་གྱི་བདེན་པར་སྨྲ་བ། དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་ཆུང་། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནི་རིང་པོ་མ་ལོན་པར། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བ་དང་། མཁྱེན་པར་གསོལ། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་ཀུན་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ། དུས་གསུམ་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས། དེ་ཡི་དགེ་བ་བདག་ལ་སྨིན་གྱུར་ནས། ཚེ་འདིར་དུས་མིན་འཆི་བ་འགྱུར་བྱེད་ཅིང་། ནད་མེད་ལང་ཚོ་རྒྱས་པའི་ལུས་སྟོབས་ལྡན། དཔལ་འབྱོར་འཛད་མེད་དབྱར་གྱི། མི་ཆེན་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག། བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག། གྲུབ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱི། མདུན་དུ་མངོན་སུམ་འབྱོན་པར་ཤོག། བདེ་སྟོང་ཡིད་དགའ་སྣང་བ་སྐྱེས། འཆི་བའི་སྡུག་བསྔལ་མེད་པར་ཤོག། བྱང་ཆུབ་སེམས་དཔའ་ཆེ། བརྩོན་འགྲུས་རྡོ་རྗེ་ནམ་མཁར་བྱོན། བདེ་བ་ཅན་དུ་འགྲོ་བ་ཡི། ལམ་དུ་ལམ་སྣ་འདྲེན་པར་ཤོག། ངན་སོང་སྡུག་བསྔལ་བཟོད་གླགས། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་སྐྱེ་བར་ཤོག། མི་ནས་མི་རུ་སྐྱེ་ཆོག་ཀྱང་། སྐྱེ་རྒ་ན་འཆི་གྲངས་མེད་མྱོང་། སྡུག་བསྔལ་ཉི་མར་འབར། མི་དང་ལྷ་ཡི་བདེ་སྐྱིད་དེ། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག། ངན་དུ་ཟས་ནོར་དུད་འགྲོ། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ས་ཆ་ཡུལ་རིས་གང་སྐྱེས་ན། རྨི་ལམ་ཡུལ་གྱི་གང་སྐྱེས། བདེན་པར་མ་གྲུབ་ཤེས་པར་ཤོག། ཐར་མེད་འཁོར་བའི་རྒྱ་མཚོ་ནས། ཉེས་ཅན་བཙོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་བགྲོད་པར་ཤོག། ཆགས་ཞེན་འཁྲི་བ་ཀུན་ཆད་ནས། བྱ་རྒོད་ངན་ནས་ཐར་བ་བཞིན། ནུབ་ཀྱི་ཕྱོགས་ཀྱི་ནང་། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཉིད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག། དེ་རུ་སངས་རྒྱས་མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག། སྐྱེ་གནས་པ་མེ་ཏོག་པདྨའི་ལེན་པར་ཤོག། སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག། མི་འཇིགས་རྟོགས་པའི་དོན། ལོ་གྲངས་ལྔ་བརྒྱའི་བར་དག་ཏུ། སྣང་མཐར་བདེ་སྐྱིད་ལོངས་སྤྱོད་དུ། སངས་རྒྱས་གསུང་ནི་ཐོས་ན་ཡང་། མི་ཐོགས་ཁ་ནི་མི་སྐྱེ་བ། སངས་རྒྱས་ཞལ་ཕྱག་བགྱི་བའི་སྐྱོན། དེ་འདྲ་བདག་ལ་མི་འབྱུང་ཤོག། ཕྱི་མ་མཐར་ཐུག་མེ་ཏོག་ཅན། འོད་དཔག་མེད་ཀྱི་ཞལ། བསོད་ནམས་སྟོབས་དང་བརྩོན་འགྲུས་ཀྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་པའི་ཁྱད་པར་སྤྲུལ་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་ཤོག། དེ་ཕྱག་གཡས་བརྐྱངས་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཟབ་དོན་རྒྱ་ཆེའི་ཆོས་དང་། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། སྤྱན་རས་གཟིགས་དང་མཐུ་ཆེན་ཐོབ། རྒྱལ་སྲིད་ཐོབ་རྣམ་ངེས་ཀྱིས། བྱིན་གྱིས་བརླབས་ཤིག་ཅེས། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་འདིར་བདག་གིར། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། བརྩོན་འགྲུས་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དམ་པ། སྟུག་པོ་ཀུན། སྔ་དྲོ་འདི་དག་རྣམས་སུ་འགྲོ། མི་འགྱུར་རིན་ཆེན་དོན་གྲུབ། རྣམ་སྣང་ལ་སོགས་སངས་རྒྱས། དབང་དང་བྱིན་རླབས་འདོམས་པར་ཤོག། མཆོད་པ་དུ་མས་མཆོད་བྱས་ནས། མགོན་པོ་བདེ་བ་ཇི་སྙེད་དུ། དཀའ་ཚེགས་མེད་པར་ལེགས། པོ་ཏ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨོ་རྒྱན་ཡུལ། སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱར། སྤྱན་རས་གཟིགས་དང་སྒྲོལ་མ། ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། བརྒྱ་བྱིན་མཆོད་པ་རྒྱ་མཚོ་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་གྲོལ་རང་རིག་བདེ་ཆེན། ཐོགས་པ་མེད་པར་སྦྱིན་པར་ཤོག། ཞུ་རྗེས་ངན་དུ་དགྲ་ལོ་སོགས། ལམ་ཡིག་མི་དགེ་གསལ་བར་གཏོང་། ཟུང་འཇུག་བྱིན་གྱིས་རློབ་བྱེད་ཅིང་། ཅི་འདོད་བྱིན་ཏེ་འགྲུབ་པར་ཤོག། བསྐལ་བཟང་འདི་ཡི་བསྐལ་པའི་ཡུན། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་ཕྱི་མ། རྟག་ཏུ་བཞིན་དུ་འཛིན་པར་ཤོག། བྱམས་པ་ནས་བཟུང་མོས་པའི་བར། བསྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་རྣམ་བྱོན་ཚེ། འོ་ནས་སངས་རྒྱས་ཆོས་ཀྱི་དམ་ཆོས་དངོས། སླར་ཡང་བསྟན་གྱི་ཞིང་ཁམས་སུ། ཐོགས་པ་མེད་པར་འགྲོ་བར་ཤོག། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱད་སྟོང་ཕྲག། 81 སངས་རྒྱས་ཞིང་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་གཅིག་ཏུ་འབབ། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག། རིན་ཆེན་ས་གཞི་གོས་སྔོན་ལ་དེ་ལྟར། ཡངས་ཤིང་རྒྱ་ཆེན་གསལ་ཞིང་འོད་ཟེར་འབར། འདི་ན་ནེམ་ཞིང་དེ་ན་འཕགས་ཞེས་པ། བདེ་ལྗང་ཡངས་པའི་ཞིང་དེར་སྐྱེ་བར་ཤོག། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། ལོ་མ་དར་ཟབ་འབྲས་བུ་རིན་ཆེན་ཅན། དེ་སྟེང་འབྲུག་པའི་རྒྱ་མཚོ་ཁེངས། ཟབ་དང་རྒྱ་ཆེའི་ཆོས་ཀྱི་འགྲོ་རྣམས་འགྲོ། ངོ་མཚར་ཆེན་པོ་ཞིང་དེར་སྐྱེ་བར་ཤོག། སྤོས་ཆུ་ཆུ་ཀླུང་ཡན་ལག་བརྒྱད་ལྡན་མ། བདེ་ཆེན་བདུད་རྩིའི་ཁྲུས་ཀྱི་རྫིང་། རིན་ཆེན་སྣ་བདུན་མཐིང་གི་བ་གིས་བསྐོར། མེ་ཏོག་པདྨ་དྲི་ཞིམ་འབྲས་བུ་ལྡན། ཕན་པའི་འོད་ཟེར་དཔག་ཏུ་མེད་པ་འཕྲོ། འོད་ཟེར་རྩེ་ལ་གྲུབ་པའི་གསུང་། ཡ་མཚན་ཆེན་པོ་ཅན་དེ་སྤྱི་བོར་ཞུགས། མི་ཁོམ་བརྒྱད་དང་ངན་སོང་སྒྲ་མི་སྒྲ། ཉོན་མོངས་དུག་ལྔ་དུག་གསུམ་ནད་དང་གདོན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། ཐོས་མ་མྱོང་། བདེ་བ་ཆེན་པོ་ཅན་དེ་སྤྱི་བོར་ཞུགས། བུད་མེད་མི་ཕྱེད་ལྔ་འདྲའི་བྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྤོས། ཐམས་ཅད་སྐུ་ལུས་སྤྱན་མིག་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མ་ཞིག་མངའ་ཐང་ཆེ་མངའ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་འདིར་བྱོན། རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱོར། ཚོགས་དྲུག་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ངང་ཚུལ་མི་གཅིག་རྟག་ཏུ་འཛིན་པ། གང་དུ་ཆོས་དྲན་ལགས་པའི་དེ་ནས་ཀྱང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྦྱོར། བདེ་གཤེགས་དཀོན་མཆོག་ཞིང་འདིར་སྤྱི་བོར་ཞུགས། དྲི་ཆུ་རླུང་གི་མེ་ཏོག་ཆར་ཆེན། ཤིང་དང་པདྨོ་ཆུ་ཀླུང་ཐམས་ཅད་ལ། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག། ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མི་འཆང་གྲུབ་པའི་ལམ། རྟག་ཏུ་སྤྱོད། འདུ་བར་འདོད་ཚེ་རིན་ཆེན་གཞལ་ཡས་ཁང་། ཉེ་བར་འདོད་ཚེ་རིན་ཆེན་དྲི་བཟང་ལྡན། དར་ཟབ་དུ་མའི་མལ་སྟན། བྱ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་པ་སྙན་པའི་ཆོས་སྒྲ་སྒྲོག། མི་འདོད་ཚེ་ན་རྣ་བ་སྒྲ་མི་གྲག། བདུད་རྩིའི་རྫིང་བུ་ཆུ་ཀླུང་ལྡན། འགྲོ་གྲངས་གང་དུ་དེ་ལ་འདི་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་འདིར་སྤྱི་བོར་ཞུགས། ཞིང་དེར་རྫོགས་པའི་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་མེད་མྱ་ངན་མི་འདའ། དེ་ཚེ་དེ་ཡི་ཞབས་འབྲིང་བགྱིད་པར་ཤོག། ནམ་ཞིག་འོད་དཔག་མེད་འདི་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བསྟན་པ་ནི། རྒྱལ་ཚབ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡི་ཡུམ་ལ་དམ་ཆོས་འཛིན་པར་ཤོག། སུ་ལ་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེར་མངོན་པར་སངས། འཕགས་པ་ཡི། དཔག་ཚད་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཕྱག་དང་མཆོད་བརྗོད་དམ་ཆོས་ཉན་པར་ཤོག། སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་དགུ་དྲུག་རྩ་དྲུག་བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་བརྗེད་གཟུངས་ཆེན་རྟག་ཏུ་འཛིན་པར་ཤོག། མྱ་ངན་འདས་ནས་དེ་ཡི་དང་། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་འབུམ་ཕྲག་གསུམ་ནི་འདས་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག། དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས། དེ་བཞིན་གཤེགས་པ་རབ་ཏུ་བསྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས། མཆོད་པའི་མཆོད་སྦྱིན་དམ་ཆོས་ཀུན་འཛིན་ཤོག། དེ་ནས་བདག་གི་ཚེ་འདི་བརྗེད་མ་ཐག། ཞིང་ཁམས་བདེ་བ་དག་ཞིང་ཆེན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག། མེད་པ་ལྟར། མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། སྤྲུལ་པ་གྲངས་མེད་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད། དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་འབྱུང་ལྡན། གང་ཞིག་ཁྱེད་ཀྱི་མཚན་ནི་སུས་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མེ་ཆུ་དུག་མཚོན་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་འདོད། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་མཛད་གསོལ། བཀྲ་ཤིས་ཕུན་ཚོགས་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུང་ངེས་པའི་བྱིན་རླབས། ཆོས་ངེས་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་ཡང་བདག་ཕན་ཚུན་འབྲེལ་བ་དབང་། སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ཤྲཱི་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས། དབྱིངས་སུ་ཇོ་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་ཐུགས་རྗེ་མདོར་ན་ལ། སངས་རྒྱས་བྱང་སེམས་དཔག་མེད། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། དག་ཞིང་རྟེན་འབྲེལ་བརྩེ་བའི་རྒྱུར་མ་དག། སྐྱེ་བ་གཞན་གྱིས་བར་མ་ཆོད་པ། དེ་རུ་ཞིང་ནས་སྣང་སྟེ་ཞལ་མཐོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ། པཉྩ་དྲི་བ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། མ་སངས་རྒྱས་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་། སོ་སོ་རང་རིག་ཆོས་སྤྱོད་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་། ཨོཾ་མ་མ་ཨོ་ནི་སྭཱ་ཧཱ། སྤྱོད་པ་ཕྱག་འཚལ་ཞིང་གི་གཙུག་ཏོར་སྒྱུ་འཕྲུལ། འབྱུང་ཡུལ་ལྷ་མོ་རྡོ་རྗེ་མོ། རིག་པའི་རྒྱལ་མོ་ཕྱག་འཚལ་བསྟོད། དབང་ཕྱུག་རྒྱུ་ནོར་འདོད་དགུ་ལྷ་ཚོགས་རྣམས། མཐུ་སྟོབས་ཐོས་པ་མི་མངའ་ཞིང་། ཐུགས་རྗེ་མ་ལ་ཐུགས་སེམས་པས། བདག་གིས་ཇི་ལྟར་སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་དེ་དང་ལྡན་པར་མཛོད། ཆུ་བྱ་འོག་ཏུ་འཁོར་གཅིག་གིས། ཆ་བྱད་ངན་པ་འདོར། མི་ལ་མཚན་པ་ངན་པ་འདོར། རྟགས་དང་རྟེན་འབྲེལ་ངན་པ་འདོར། དགྲ་འདྲེ་བསང་མཆོད་ངན་པ་འདོར། ལྟས་ངན་81། ཡ་རིགས་360་འདོར། ནད་རིགས་44་འདོར། བགེགས་རིགས་1081་འདོར། དུས་མིན་འཆི་བ་རྣམས། ཡས་ཀྱི་བདུད་དུ་གཡོས་པ་འདོར། མས་ཀྱི་གཟེར་རུ་ལངས་པ་འདོར། དགྲ་ཡི་གཤེད་དུ་བཀོད་པ་འདོར། ཕ་མའི་འདུ་ཤེས་ལངས། མི་ལ་གནོད་དུ་གཏོང་བ་འདོར། ཕྱུགས་ལ་གོད་ཁ་བྱེད་པ་འདོར། ནག་གི་དར་ཁ་ཐེབས་པ་འདོར། ས་ཡི་དུག་ཐག་གཡོས་པ་འདོར། བཀའ་དང་བུ་འཛིན་ལངས་པ་འདོར། མི་འདོད་ཆོས་ཀུན་འདོར་གྱུར་ཅིག། བདེ་གཤེགས་ཐུགས་རྗེའི་ཚུལ་དུ་ལེགས་འཁྲུངས་ཤིང་། བདེ་འབྱུང་དོན་ལ་ནུས་བྱེད། བདེ་ལེགས་འབྲས་བུ་ཉེ་བར་རྫོགས་མཛད་པའི། བདེ་མཆོག་གདུགས་དཀར་ཅན་བཀྲ་ཤིས་ཤོག། དཔལ་ལྡན་རྡོ་རྗེ་ཕག་མོ་ནི། དྲང་པོ་སེང་གེའི་གདོང་པ་ཅན། ཡེ་ཤེས་མེ་སེང་གེའི་གདོང་ཅན་ལ་མར་འདུད། ཨ་ཀ་ས་མ་ར་ཙ་ཆ་ཏ་ར་ས་མ་ར་བྷྱ། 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 ཨ་ཀ་ས་མ་ར་ཙ་ཆ་ཏ་ར་ས་མ་ར་ཡ་བྷྱ། ཨ་ཀ་ས་མ་ར་ཙ་ཆ་ཏ་ར་ས་མ་ར་ཡ་བྷྱ། ཨ་ཀ་ས་མ་ར་ཙ་ཆ་ཏ་ར་ས་མ་ར་བྷྱ། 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 ཨ་ཀ་ས་མ་ར་ཙ་ཆ་ཏ་ར། ཨ་ཀ་ས་མ་ར་ཙ་ཆ་ཏ་ར་ས་མ་ར་ཡ་བྷྱ། དཀོན་མཆོག་གསུམ་གྱི་བདེན་པ་དང་། མཁའ་འགྲོ་མ་སེང་གེའི་གདོང་པ་ཅན། ཁྱེད་ཀྱི་རིག་སྔགས་བཟླས་པའི་མཐུ་དང་ནུས་པ་ལ་བརྟེན་ནས། བདག་ཅག་འཁོར་ལོ་འཁོར་དང་བཅས་པ་རྣམས་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བར་དུ་གཅོད་པའི་རྐྱེན་རྣམས་མདོར་ན་བཀྲ་མི་ཤིས་པའི་ཕྱོགས་རིས་ངན་པ་ཐམས་ཅད་ཕྱིར་ཟློག་པར་གྱུར་ཅིག། ཁྲོ་མོ་འབར་བའི་ཚོགས་རྣམས་ཀྱིས། དགྲ་བགེགས་ཀྱང་། རྣམས་ཀྱི་ཆོས་ཀྱི་དབྱིངས་སུ་དྲངས། ཁྱེད་ཀྱི་རིག་སྔགས་བཟླས་པའི་མཐུ་གནོད་སྦྱིན་མ་ལུས་ཤོག། ཅི་བསམ་ཞིང་སྒྲུབ་པ་དང་། གསང་སྔགས་བསྟན་པ་རྒྱས་པར་མཛོད། རྫོགས་པའི་བྱང་ཆུབ་སྒྲུབ་པ་ལ། ཕྱི་དང་ནང་གི་ཚོགས་བར་དུ་གཅོད་པ་ཐམས་ཅད་ཀུན། ཉེ་བར་ཞི་བར་མཛད་དུ་གསོལ། བགེགས་རིགས་1080་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། བཀྲ་ཤིས་བདེ་འབྱུང་དེང་འདིར་བདེ་ལེགས་ཤོག། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ན་མོ་བྷ་ག་ཝ་ཏེ། ཨ་པ་རི་མི་ཏ་ཨ་ཇི་ན་སུ་པུ་ནི་ས་ཏ་ཏེ་ཛ་ཝ་ར་ཏ་ཏ་ཐ་ག་ཏ་ཨ་ར་ཏི་སཾ་སཾ་པ་ཏི་ཏ་པུ་ནི་པ་ནི་མ་ཧཱ་པུ་ནི་ཨ་པ་རི་མི་ཏ་པ་ནི་ཨ་པ་རི་མི་ཏ་པ་ནི། ཛ་ན་སམ་བྷ་རུ་པ་སི་ཏ་ཨོཾ་སརྦ་སངྒ་ར་པ་རི་ཤུདྡྷ་དྷརྨ་ཏེ་ཀ་ཀ་ན་སརྦ་གུ་ཏེ་སརྦ་བི་ཤུདྡྷ་མ་ཧཱ་ན་པ་རི་ཝཱ་རེ་སྭཱ་ཧཱ། ན་མོ་བྷ་ག་ཝ་ཏེ་ཨ་པ་རི། ཨ་ར་ཏི་སཾ་སམ་བྷོ་དྷྱ་ཨོཾ་པུ་ནི་པ་ནི་མ་ཧཱ་པུ་ནི་ཨ་པ་རི་མི་ཏ་པ་ནི་ཨ་པ་རི་མི་ཏ་པ་ནི། ཛ་ན་སམ་བྷ་རུ་པ་སི་ཏ་པ་ནི་གུ་ཏེ་དྷརྨ་ཡ་གང་ཏེ་སརྦ་གུ་ཏེ་སརྦ་བི་ཤུདྡྷ་མ་ནི་པ་རི་ཝཱ་རེ་སྭཱ་ཧཱ། གུ་རུ་ཨཱ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨ་མ་ར་ཎི་ཛཱ་མི་ཏེ་སྭཱ་ཧཱ། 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 ཨ་མ་ར་ཎི་ཛཱ་མི་ཏེ་སྭཱ་ཧཱ། གུ་རུ་ཨཱ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨ་མ་ར་ཎི་ཛཱ་མི་ཏེ་སྭཱ་ཧཱ། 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 འཁོར་བའི་སེམས་ཅན་གང་ཡང་རུང་། ཁྱེད་ཀྱི་མཚན་ཙམ་འཛིན་པ་ཡིས། ཚེ་དང་ཡེ་ཤེས་དཔག་ཚེ་དཔག་མེད་ཀྱི་བཀྲ་ཤིས་ཤོག། དུས་མིན་འཆི་བར་གྱུར་པ་རྣམས་སོགས་པ། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་འཇིགས་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མཛད་དུ་གསོལ། ཀུན་ཏུ་བཻ་ཌཱུརྱ་ཡི་རི་བོ་འདྲ། འགྲོ་བ་སེམས་ཅན་ནད་ཀྱི་སྡུག་བསྔལ་སེལ། གསོལ་བཏབ་སྨོན་པའི་འབྲས་བུ་འགྲུབ་གྱུར་ཅིག། ན་མོ་རཏྣ་ཏྲ་ཡ་ཡ། ཚད་མེད་ཡོན་ཏན་རྒྱ་མཚོ་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་འདི་དགོངས་ཤིག། ཐུབ་པའི་བསྟན་འཛམ་གླིང་ཡངས་པའི་ཕན་བདེའི་བར་དུ། དེ་ཚེ་དགེ་དང་སྒྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་རྗེས་འཇུག་ཞབས་པད་སྲིད་མཐའི་བར་དུ་བཞུགས། དམ་པའི་ཚུལ་དགུའི་ཡོན་ཏན་དབང་འབྱོར་ཞིང་། འཕགས་ནོར་རིན་ཆེན་བདུན་གྱིས་ངོམས་པ། ཆོས་ཀྱི་རྒྱལ་པོ་སྲིད་གསུམ་དབང་བསྒྱུར་བ། འཛམ་གླིང་བསྟན་པའི་བདག་པོ་ཞབས་བརྟན་གསོལ། མེད་པའི་མགོན་མཆོག་གི་གསང་གསུམ་གཟི་བརྗིད་རབ་གྲུབ་པའི། ཆོ་འཕྲུལ་དུས་ལྟར་བདེ་གཤེགས་པ། བསྟན་པ་རིན་ཆེན་དར་ཞིང་རྒྱས་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། ཉིན་རེ་གསང་བ་བསྟན་འཛིན་ཀྱང་། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཨོཾ་སྭ་སྟི། གདོད་ནས་སྲིད་ཞིའི་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་རྫས་ཡེ་ཤེས་རོ། གྲུབ་པའི་དབང་ཕྱུག་པདྨ་ནོར་བུ་ཡི། ཡང་སྲིད་སྤྲུལ་པའི་སྐུ་མཆོག་ཞབས་བརྟན་གསོལ། རྒྱལ་བའི་རིང་ལུགས་སངས་རྒྱས་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོ་འཁོར་ལོ་བསྒྱུར། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན་གསོལ། འཕོ་མེད་རྟག་བརྟན་འཆི་མེད་ཚེ་མཐའ་ཡས། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་བཞེས་གསོལ། བདག་གི་མོས་གུས་ཕུན་སུམ་ཚོགས། ས་གསུམ་བདེན་དང་དཀོན་མཆོག་བདེན་པའི་མཐུས། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ། བཀྲ་ཤིས་དཔལ་གྱིས་ས་གསུམ་སྣང་བར་ཤོག། སྔགས་ཀྱི་མཛོད་ཆེན་པཎ་ཆེན་བི་མ་ལ། སླར་ཡང་གཟིགས་པས་གསུངས་པའི་ཚུལ། སྙིང་པོ་བསྟན་པ་འཕེལ་ལ་འདོན། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། ཧྲཱིཿ་སྣང་སྲིད་རྣམ་དག་ལྷ་ཡི་དཀྱིལ་འཁོར་དུ། སྒོ་གསུམ་རྡོ་རྗེ་མེ་ལྕེ་མཚོ། རིགས་ཀུན་ཁྱབ་བདག་རྒྱུད་ཀྱི་སྟོན་པ་པོ། རྡོ་རྗེ་རྒྱལ་པོ་རྟག་ཏུ་ཞབས་བརྟན། རྡོ་རྗེ་ལུས་བླངས་གཞོམ་མེད་གསང་གསུམ་གྱི། བདེ་ཆེན་དཀྱིལ་འཁོར་མངོན་དུ་འབྱིན་པ་པོ། ཆེ་བའི་མཆོག་རྡོ་རྗེ་སློབ་དཔོན་བསྐལ་བརྒྱར་ཞབས་བརྟན་གསོལ། རང་རིག་འགྱུར་མེད་བདེ་བ་ཆེན་པོའི་དབྱིངས། རྩོལ་མེད་ལམ་ནས་མངོན་སུམ་གསུམ་གྱི། རྟོགས་པའི་མན་ངག་ཟབ་མོ་ཉེར་འཛིན་པའི། དཔལ་ལྡན་བླ་མ་སྲིད་མཐར་ཞབས་བརྟན་གསོལ། བརྒྱུད་གསུམ་བླ་མའི་ཞབས་ཆེན་རིན་པོ་ཆེ། དུས་གསུམ་རྟག་པར་རྡོ་རྗེའི་སྐུ། བརྒྱུད་གསུམ་ཆོས་ཀྱི་རྒྱལ་མཚན་ཆེན་པོ། ས་གསུམ་ཁྱབ་པར་རྟག་ཏུ་བསྒྲེང་གྱུར་ཅིག། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། གང་ཡང་བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་སར་འགོད་པར་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ན་མོ། ཕྱོགས་བཅུའི་བདེ་བར་གཤེགས་པ་སྲས་དང་བཅས། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་སྲས་རྗེ་དང་གནས་བརྟན་འཕགས་པའི་ཚོགས། མཁྱེན་བརྩེ་བདག་ཉིད་མཆོག་རྣམས་ཀུན། ཕན་བདེ་འབྱུང་གནས་བསྟན་པ་རིན་པོ་ཆེ། སྟོན་དང་སེམས་དཔའ་འཕགས་པ་གཞོན། ཡང་ཡང་དགའ་བའི་ས་གཞི་བསྣམས་པའི་དུས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། མཁན་སློབ་ཆོས་རྒྱལ་གྲུབ་པའི་སློབ་དཔོན་དང་། བཀའ་གཏེར་རིག་འཛིན་བརྒྱུད་པ་ཡི་དམ་ལ། དྲིས་པའི་ཚུལ་སྔ་འགྱུར་རྩ་གསུམ་ལ་སོགས་དགོངས་རྫོགས། ཐུབ་བསྟན་མདོ་དང་སྔགས་ཀྱི་ཚུལ་མཐའ་དག། གངས་ཅན་ལྗོངས་སུ་བརྩེ་བའི་སྦྲང་། ཆེས་ཆེར་སྤེལ་བའི་རྡོ་རྗེ་གདན་ཀུན་ནས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། མཆོག་ཏུ་རྒྱལ་བའི་སྐུ་གསུང་ཐུགས་གྱུར་ཅིག། རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རམ། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛད། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། རྒྱལ་དང་རྒྱལ་སྲས་འཕགས་པ་ཆེན་པོའི་ཚོགས། བསམ་བཞིན་སྤྲུལ་པའི་ཟློས་གར་ཉེར་བཟུང་ནས། རྒྱལ་མཚན་བསྒྲེངས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། སྟོན་པ་སྟོན་པ་གཞུང་གི་རང་དབང་གིས། མ་དོར་བརྒྱུད་ཞུགས་གཏན་ལ་ཕབ་པ། གངས་ལྗོངས་རྣ་བའི་སྒོ་ཆེན་ཐོག་མར་ཕྱེ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། བཀའ་གསང་རྡོ་རྗེ་མདོ་དང་སྔགས་ཀྱི་ཚུལ། ཉམས་སུ་ལེན་ལ་གཞན་དྲིང་མི་འཇོག་པར། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། བསྟན་སྲུང་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོའི་ཆོས་གཏེར་ནོར་བུ་མངོན་པ། མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་དང་། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་བཞེས་དང་། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། ཟབ་མོ་རྣལ་འབྱོར་སྡེ་གསུམ་དགོངས་པའི་བཅུད། ཐུན་མིན་མན་ངག་གསང་བའི་ལམ། རྒྱ་ལུགས་ཆོས་སྐོར་བཞི་པའི་ངོ་མཚར་བ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། རང་རྐྱང་བཞི་མདོ་ཞྭ་དང་སྒྲུབ་སྡེ་བཞི། བཀའ་བབས་རིག་འཛིན་སོ་སོ་དགོངས་བརྒྱུད་དང་། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱུ་དང་འབྲས་བུ་གསང་སྔགས་ཐེག་པ་ཆེ། ཚོགས་ལམ་མ་ནུས་རིག་འཛིན་གྲུབ། དགྲ་བགེགས་ཞལ་བཞིན་འགྲོ་ལམ་ཐོག་ལེ་བ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། རྡོ་རྗེ་འཆང་གི་དགོངས་དོན་བདུད་རྩིའི་རྒྱུན། མཁས་གྲུབ་བྱེ་བའི་ཞལ་ལས་ངན་དུ། རྟོག་གེ་ངན་པའི་རང་ཚུལ་མ་ལུས་པ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། གསེར་གྱི་ནོར་བུ་སྤྲས་པའི་ཡུངས་ཀྱིས་ཀྱང་། མི་གོས་དབྱིངས་ཀྱི་མཁའ་འགྲོ་ཐུགས་རྗེ་ཆུ། ཀུན་ནས་དྲངས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། ངོ་བོ་ཀ་ནས་དག་པའི་ཡེ་ཤེས་ལ། རང་བཞིན་ལྷུན་གྱིས་གྲུབ་པའི་གདངས་ཤར། རླུང་ཁམས་སེམས་ལས་འདས་པའི་རྫོགས་པ་ཆེ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར། གཡོན་པའི་སྦྱོར་བཞིན་པའི་མི་དེ་སྲིད། མཐར་འཛིན་ལྟ་བའི་འཛིན་སྟངས་དྲུངས་ནས་ཕྱུང་། གསུང་རྡོ་རྗེ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དུས་གསུམ་རྒྱལ་བའི་དགོངས་པ་མཐར་ཐུག་དོན། ཟབ་ཞི་སྤྲོས་བྲལ་འོད་གསལ་དུ། རིག་སྟོང་མི་ཕྱེད་རྡོ་རྗེ་གྲུབ་པའི་རྟགས། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས་གྱུར། མང་དུ་ཐོས་པ་རླུང་གི་སྤྲིན་འཁྲིགས་ཤིང་། ཕ་རོལ་རྒོལ་བྱུང་རིག་པའི་གློག་ཕྲེང་འབར། མན་ངག་ནི་ཚེ་བདུད་རྩིའི་ངང་། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྨད་བྱུང་ཨ་ཏི་ཡོ་གའི་མཚན་ལ་གནས། མ་ལུས་རྒྱལ་བ་ཀུན་གྱི་ཁྱབ་བདག་འཇམ་དཔལ་རྡོ་རྗེ་རབ་གྲུབ་པ། ཚོགས་ཀྱི་རྒྱལ་བའི་བསྟན་པ་ཡང་དག་མཚན་དཔའ་གསུམ་གྱི་ང་རོ་ཡིས། རྟག་མེད་རི་དྭགས་ཚོགས་རྣམས་སྒྲ། བསྟན་བཅོས་སེང་གེའི་སྒྲ་དབྱངས་ས་གསུམ་ཁྱབ། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས། འཇའ་སྟེང་འོད་གསུམ་རྫོགས་པའི་གོས་བཟང་རྩེར། འོད་གསལ་རྡོ་རྗེའི་སྙིང་པོ་རྟོགས་ཚེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དུ། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས། བདག་སོགས་དེང་ནས་འགྲོ་བ་ཇི་སྲིད་དུ། བསྟན་དང་བསྟན་པའི་སྙིང་པོ་ཡོངས་རྫོགས་པ། སྤེལ་བ་ཡི། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས། མདོར་ན་མཁས་བཙུན་གྲུབ་པའི་རྣམ་ཐར་གྱིས། རྒྱལ་བསྟན་སྤེལ་བའི་ཕྲིན་ལས་མཁའ་ཁྱབ། བསྟན་འཛིན་དམ་པས་ས་སྟེང་ཡོངས་གང་ནས། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས་གྱུར། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་རྗེ་དང་མངའ་ཐང་དར་བ། ཆོས་སྲིད་མི་ནུབ་ནོར་བུ་རྒྱལ་མཚན་རིང་། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཧེ་ཏུ་ནྱ་ཀྲོན་དྷ་ཨ་ཡུ་བ་དྷི་ཏེ་ཥེཉྩ་ཡོ་ནི་རོ་དྷཾ་ཨེ་ཝཾ་བ་དྷི་མ་ཧཱ་ཤ་མ་ན་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ། སངས་རྒྱས་པདྨ་རྣམས་ཀྱི་ཟླ་བྲལ་སྤྱན་མངའ་བ། དེ་ནི་ཁྱོད་ལ་དེ་རིང་བཞིན་བཀྲ་ཤིས་ཤོག། དེ་ཡི་ཉེ་བར་བསྟན་པའི་མཆོག་རབ་གཡོ་མེད་པ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཞི་བྱེད་པ། དེ་ནི་ཁྱོད་ལ་དེ་རིང་ཞི་བྱེད་བཀྲ་ཤིས་ཤོག། དམ་ཆོས་སྟོན་པ་ཐོབ་པའི་བཀྲ་ཤིས་ཅེས་བརྗོད་ཅིང་། དགེ་འདུན་མི་དང་ལྷ་དང་ལྷ་མིན་ཡོངས། ཚོགས་ཀྱི་མཆོག་རབ་ངོ་མཚར་ཞེས་དང་པ། དེ་ནི་ཁྱོད་ལ་དེ་རིང་ཞི་བྱེད་བཀྲ་ཤིས་ཤོག། ཆེ་བའི་ཆོས་མཆོག་སྟོན་མཆོག་བླ་ན་མེད། ཆོས་ཀྱི་ཉི་མ་འཇའ་བའི་ཞིང་། བདུད་དང་བགེགས་རིགས་ནུབ་པའི་བཀྲ་ཤིས་དེ། རྟག་ཏུ་དཔལ་ལྡན་ཉིན་མཚན་བཀྲ་ཤིས་ཤོག། ཆོས་ཀྱི་སྟོན་པའི་ཆོས་མཆོག་བླ་ན་མེད། དམ་ཆོས་བདུད་རྩི་ལྡན་པའི་བྱིན་རླབས་ཀྱིས། བཀྲ་ཤིས་དེ། རྟག་ཏུ་དཔལ་ལྡན་ཉིན་མཚན་བཀྲ་ཤིས་ཤོག། དགེ་འདུན་ཡོན་ཏན་རིན་ཆེན་དཔལ་འབར་མ། རྒྱལ་སྲས་དཔལ་མཛད་ལྡན་པའི་བྱིན་རླབས། ཉེས་པའི་སྐྱོན་བྲལ་དགེ་ཚོགས་རྣམ་པར་འཕེལ། རྟག་ཏུ་དཔལ་ལྡན་ཉིན་མཚན་བཀྲ་ཤིས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དེང་འདིར། སྟོན་མཆོག་དམ་པ་བླ་མེད་མཆོག་ཡོད་པ། སངས་རྒྱས་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག། བྱེ་བ་བརྒྱ་ཕྲག་ལྷ་མིའི་མཆོག། མཆོག་ལ་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག། དགེ་འདུན་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། རྒྱལ་བ་སྲས་བཅས་བསོད་ནམས་མཐུ་དག་དང་། ལྷ་རྣམས་ཀུན་གྱིས་ལེགས་པར་གསུངས་པ། གསང་སྔགས་རིག་སྔགས་རྣམས་ཀྱི་མཐུ་སྟོབས་དང་། བདེན་པར་སྨྲ་བ་རྣམས་ཀྱི་མཐུ། བསོད་ནམས་རི་བོ་བཞིན་དུ་བརྟན་པ་དང་། རྒྱུ་འབྲས་ཉི་ཟླ་བཞིན་དུ་གསལ་བ། སྙན་གྲགས་ནམ་མཁའ་རྒྱལ་པོ་བདེ་བ་སྟེ། གསུམ་པོ་དེས་ཀྱང་དེང་འདིར་བདེ་ལེགས་ཤོག། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། བཞི་པོ་དེས་ཀྱང་དེང་འདིར་བདེ་ལེགས་ཤོག། ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན། དད་པ་ཆོས་ལ་ངེས་པར་འབྱུང་བ་སྟེ། ལྔ་པོ་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྦྱིན་པ་གཏོང་ཞིང་ཚུལ་ཁྲིམས་སྲུང་བ་དང་། བཟོད་པ་སྒོམ་ཞིང་བརྩོན་འགྲུས་བརྩམ་པ་དང་། དྲུག་པོ་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། དཀོན་མཆོག་གསུམ་གྱིས་དེང་འདིར་སྩོལ། དཔལ་ལྡན་བླ་མས་དེང་འདིར་སྩོལ། ཡི་དམ་ལྷ་ཡིས་དེང་འདིར། ཆོས་སྐྱོང་སྲུང་མས་དེང་འདིར་སྩོལ། གཞི་བདག་རྣམས་ཀྱིས་དེང་འདིར་སྩོལ། འབྱུང་པོ་གང་དག་འདིར་ནི་ལྷག་གྱུར་དང་། གསང་བ་ཡོན་ཏན་པ་རྣམས། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། འདི་ནི་རྒྱལ་བ་སྒྲ་བརྒྱ་དང་། ཤིན་ཏུ་བདེན་པར་གསུངས་ཤིང་རྫུན་མེད་པ། བདེན་པ་དེས་ཀྱང་དེང་འདིར། འདི་ཀུན་འཇིགས་པ་ཆེ་ལས་ཐར་གྱུར་ཅིག། དེང་འདིར་རྣལ་འབྱོར་པ་བདག་ཅག་དཔོན་སློབ་ཡོངས་ཀྱི་འཁོར་དང་བཅས་པ་ཉི་མ་ཟླ་བ་གཟའ་དང་གནོད་པ་ལས་གྲོལ་བ་བཞིན་དུ་བདུད་དང་བར་ཆད་མི་འབྱུང་བའི་ཆོ་ག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། རིན་ཆེན་དགེ་ཚོགས་འདི་ཡིས་འགྲོ་བ་ཀུན། རྟག་ཏུ་དམ་པའི་ཆོས་དང་མི་འབྲལ། རང་གཞན་དོན་ཀུན་རྫོགས་པར་བདག་བྱས་ནས། ཆོས་གང་སྒྲུབ་པའི་རྒྱུ་ལེགས་པར་ཤོག། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། འགྲུབ་པར་ཤོག། རྒྱལ་བ་ཀུན་གྱི་ངན་ལམ་གཅིག་པུ་རུ། རྒྱལ་བའི་ཡོངས་བསྔགས་བདེ་མཆོག་རྫོགས་པ། རྒྱལ་དབང་པདྨའི་རིང་ལུགས་སྔ་འགྱུར་བའི། རྒྱལ་བསྟན་ཕྱོགས་མཐར་རྒྱས་བཀྲ་ཤིས་ཤོག། ས་ལ་འོག་མིན་ཨོ་རྒྱན་མཁའ་འགྲོ་ནས། ངེས་པ་མེད་ཅིང་འགྲོ་བ་བདེ་ལེགས། ས་ཆེན་པོ་སྲིད་མཐའི་བར་དུ་དར་ཞིང་རྒྱས་གྱུར་ཅིག། ཐུབ་བསྟན་མཛེས་པའི་རྒྱན་གྱི་ལོངས་སྤྱོད་པ། བཤད་སྒྲུབ་བསྟན་པའི་མངའ་བདག་འཇིགས་མེད། མཚུངས་མེད་བླ་མའི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག། སྔ་འགྱུར་བསྟན་པ་རྒྱ་མཚོའི་འཁོར་ལོ། འགྲོ་ལ་ཐུགས་རྗེའི་སྒྲ་སྒྲོགས་རྫོགས་ཆེན་པ། དོན་ཀུན་གྲུབ་པ་འཇིགས་མེད་གླིང་པ། བསྟན་པ་འཕེལ་རྒྱས་ཡུན་རིང་གནས་གྱུར་ཅིག། བཀྲ་ཤིས་ཕན་བདེའི་འབྱུང་གནས་རྣམ་རྒྱལ་གླིང་། སྒྲུབ་གནས་ཆོས་གྲྭ་དགེ་འདུན་སྡེ། ཉིན་མཚན་དུས་ཀུན་རྣམ་གཡེང་མ་མཆིས་པར། ཟབ་དོན་ཆོས་ལ་སྤྱོད་པའི་བཀྲ་ཤིས་ཤོག། བཀྲ་ཤིས་རྒྱལ་བ་སྲས་བཅས་ཐུགས་རྗེ། ས་གསུམ་ཆོས་སྐྱོང་རྣམས་ཀྱིས་བདེན་སྟོབས་ཀྱིས། ཐེག་ཆེན་བསྟན་པའི་མངའ་བདག་བག་ཡོད་པའི། བསྟན་པ་ཡུན་རིང་གནས་བཀྲ་ཤིས་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ནས། རྟག་ཏུ་བཤད་སྒྲུབ་བྱ་བའི་སྲིད་མཐའི་བར། བཀྲ་ཤིས་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་གྱུར་ཅིག། ཚེ་རབས་ཀུན་ཏུ་ཆོས་ལ་སྤྱོད་གྱུར་ཅིག། རྒྱལ་ཁམས་ཀུན་ཏུ་དར་ཞིང་རྒྱས་གྱུར། འགྲོ་ཀུན་བྱམས་ཤིང་སངས་རྒྱས་ཐོབ་པར་ཤོག། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་བསྐྱེད་དང་། མཛད་པ་སྨོན་ལམ་མཁྱེན་བརྩེ་ནུས་པའི་ཚུལ། དེ་འདྲ་ཀུན་ར་བདག་སོགས་འགྱུར་བར་ཤོག། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་རྣམས་ཀྱི་བཞེད་པའི་དོན་ཀུན་འགྲུབ། མ་ལུས་སྐྱེ་དགུའི་སྐལ་ཆེན་ཀུན་ཞི། ཕུན་ཚོགས་མཐའ་དག་ཡིད་བཞིན་འཇོ་གྱུར་ཅིག། དེ་ལྟར་སྒྲུབ་པར་བྱེད་པ་ཡང་། དཀོན་མཆོག་གསུམ་གྱི་བདེན་པ་དང་། ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་དེ་བཞིན་དུ་གྱུར་ཅིག། རྒྱལ་བ་ཀུན་གྱི་གསང་ཆེན་མཛོད། བླ་མེད་མཆོག་གི་བདེན་པ། ལྟར་བཀའ་ལ་ངེས་ཤར། རྒྱལ་ཁམས་ཡོངས་ལ་དར་རྒྱས་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་མཉམ། ས་གསུམ་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་དུས་གཅིག་དུས་ལས་རོ་གཅིག་ཤོག། བླ་མ་བླ་མ་ཆོས་ཀྱི་ཆོས་ཀྱི་བ་ལ་རུང་ས་དང་རང་ཆེ་ཡོན་ཏན་བ་དན་བླ་མའི་གོ་འཕང་མྱུར་དུ་